དེ་རིང་འདི་བརྙན་འདི་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། ད་འདིར་ཕེབས་པའི་གི་དགེ་བཤེས་རྣམ་པ་གཉིས། སེ་ར་བྱེས་ཀྱི་དཔེ་ཁྲིད་རྒན་གཉིས་དེ་ཆགས་ཡོད་རེད་ད། དགེ་བཤེས་ཐབས་མཁས་ལགས་ཀྱིས་ཨ་ནི་དགེ་བཤེས་ཐོགས་མེད་ལགས་རྣམ་པ་གཉིས། ད་དེ་རིང་ང་ཚོ་དེ་ལ་བགྲོ་གླེང་བྱེད་ཡག་གཙོ་བོ་འདྲ་བོ་ཅིག་དགའ་ལྡན་ད་དགེ་ལྡན་གྱི་ཁྲི་པ་ཟེར་ཡག་ད་དེའི་སྐོར་ལ་དེ་ག་འདྲས་ག་འདྲས་ཀྱི་ཡོང་ཡོད་མེད་ད་ད་ཅིག་སྤྱིར་བཏང་གི་ང་ཚོ་བརྗོད་བྱ་དེ་གཏིང་ཟབ་པོ་འདྲས་ཀྱི་འགྲོ་ཡག་ཟེར་གྱི་འབད་རྩོལ་བྱེད་ཀྱི་མེད། དེ་ཅིག་མཁས་པ་དེ་ཚོ་གི་ཉམས་ཞིབ་ཀྱི་ཕན་ཐོགས་ཡག་གི་དེའི་སྟེང་ནས་བགྲོ་གླེང་མེད། དེ་རིང་དམིགས་ཡུལ་གཙོ་བོ་དེ་དམིགས་ཡུལ་དེ་ག་རེ་ཡིན་ཟེར་ན། མི་མང་མང་པོ་ཅིག་གིས་ད་དགའ་ལྡན་ཁྲི་པ་ཟེར་དུས་ག་རེ་ལབ་པ་རེད། ཨ་མའི་བུ་ལ་ཡོན་ཏན་འོ་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཞུ་མི་གང་གི་ཁ་ལ་སྐྱུག་འདུག་བོད་པ་གང་གིས་ད་དེ་ག་ལབ་པ་རེད་ཟེར་ནས། དེའི་གི་འགྲོ་ཐོག་སྤྱི་ཚོགས་ཀྱི་རྒྱུས་ཤེས་ཟེར་ཡག་ཅིག་མེད། ཨ་ནི་དེ་འདྲས་ཀྱི་སྟེང་ནས་འགྲོ་ཡ་ཡིན། ད་རྣམ་པ་ལྷན་རྒྱས་གཉིས་ལ་ངས་གི་གྲ་སྒྲིག་འདི་གྱིས་འདི་གྱིས་གཅིག་ལབ་མེད། ཁ་ཐུག་ལ་དེའི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡིན་ད་ཟེར་ལབ་བཞག་དུས་ད་ནམ་རྒྱུན་ངེད་ཚོ་གི་རྒྱུས་ཤེས་ཀྱི་མ་གཏོགས་པ་ལ། འོ་དེ་ལ་དཔག་པའི་གི་རྣམ་པ་ལྷན་རྒྱས་གཉིས་ཀྱི་འོ་དྲི་བ་དེ་དེ་འདྲ་གྱིས། ད་དང་པོ་དེ་ལ་ཁ་སང་ངེད་ཚོ་ཉེ་ཆར་ཨ་ནི་ད་དགའ་ལྡན་ཁྲི་ཐོག་104པ་ཨ་ནི་ཁྲི་ཟུར་རིན་པོ་ཆེ་དགོངས་པ་རྫོགས་རེད། ཨ་ནི་དེའི་གི་སྐོར་ལ་ཅིག་རྣམ་ཐར་ཅིག་བསྡུས་བསྡུས་ཅིག་དགེ་བཤེས་ཐོགས་མེད་ལགས་ཀྱིས་ཅིག་གསུང་རོགས་གྱིས། ཨ་ནི་དེ་ལ་ཅིག་ཁོང་མཛད་འཕྲིན་སྐྱེ་བོ་རེད། དགེ་གྲོགས་མང་པོ་རེད། ཨ་ནི་དེའི་གི་རྣམ་ཐར་ཤེས་འདོད་ཡོད་མཁན་མང་པོ་ཅིག་ཡོད་ས་རེད། འོ་དེའི་སྟེང་ནས། ལགས་སོ། ཨ་ནི་ད་ཁྲི་ཟུར་རིན་པོ་ཆེ་ཁོང་འཁྲུངས་ས་དེ་ལྷ་རྩེ། ཨ་ནི་གི་གཙང་སྟོད་ལྷ་རྩེ་ལ་སྐུ་འཁྲུངས། ཨ་ནི་དགུང་ལོ་ཆུང་ཆུང་ད་དགུང་ལོ་8་9་10་སྐབས་ལ་ཨ་ནི་ལྷ་རྩེ་ཆོས་སྡེ་ལ་རབ་ཏུ་བྱུང་ནས་ད་གདན་ས་ལ་སློབ་གཉེར་བྱེད་པ་དགུང་ལོ་16་ཙམ་ལ་མར་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་ཆོས་ཞུགས་གནང་། ད་དེ་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་མདུན་ལ་དགུང་ལོ་20་གྲངས་ཡན་ཡོང་དེ་བ་ཅིག་ནོར་གླིང་ལ་དགེ་སློང་བསྒྲུབས། ཨ་ནི་ཁོང་ད་ཅིག་ཕ་ར་བཞུགས་བསྡད་པའི་གནས་སྐབས་སུ་ད་དབྱིག་གཉེན་བསྟེན་ཚུལ་གྱི་ཆ་ནས་གང་ཅིའི་གི་ཆ་ནས་དགུང་ལོ་ཆུང་ཆུང་ཡིན་ན་ཡང་ཅིག་བསླབ་པ་སློབ་གཉེར་བྱེད་སྟངས་ཨ་ནི་ཐོས་དོན་རྒྱུད་ལ་སྦྱར་ཚུལ་ཧ་ལས་ཡག་ཅིག་ཡོད་ནས་ཁོ་རང་གི་མཚན་ལ་བཏགས་མིང་གྲུབ་ཐོབ་ཟེར་ཐོགས་བསྡད་ཡོད་རེད་བ། གཞན་མཚན་ངོ་མ་དེ་བློ་བཟང་བསྟན་འཛིན་རེད། ཁོང་གི་མཚན་ངོ་མ་དེ་གྲུབ་ཐོབ་ཟེར་ཐོབ་ཡག་དེ་མི་ཚང་མས་གི་ད་དཔེ་མཐོང་ན་ཡིད་དུ་འོང་བ་དད་པ་འདྲེན་མཁན་དེ་འདྲ་ཅིག་ཡིན་པའི་ཆ་ནས་མཚན་ལ་ཡང་གྲུབ་ཐོབ་ཟེར་ཐོགས་དགོས་ཡ་དེ་འདྲ་ཅིག་རེད་འདུག་བ། ཨ་ནི་དེ་ནས་ཨ་ནི་ཅིག་འདུལ་མཛོད་ལས་གཞན་པའི་དབུ་མ་དང་ཕར་ཕྱིན་གཞུང་ཡོངས་སུ་རྫོགས་པ་བོད་ནས་སྦྱོང་བརྩོན་གནང་། ཨ་ནི་འདི་ཚུར་ཕེབས་ནས་བ་ས་ལས་ཨ་ནི་ཅིག་སྐྱབས་རྗེ་ཟངས་རིན་པོ་ཆེ་རེད། ཨ་ནི་ཅིག་སེར་བྱེས་མཁན་ཟུར་ཨ་ནི་ཅིག་རྒན་བློ་བཟང་དབང་ཕྱུག་ཁོང་རྣམ་པའི་སྐུ་མདུན་ལས་ཨ་ནི་ཅིག་འདུལ་བ་དང་མཛོད་ཀྱི་ཆ་ལག་ཡོངས་སུ་རྒྱས་པ་དེ་གཟིགས། དབང་ལུང་མན་ངག་གི་ཁྲིད་རྒྱུན་ཞུས། ད་དེ་ནས་ཨ་ནི་དགེ་བཤེས་ལྷ་རམས་བཏང་རྒྱུད་ལ་ཕེབས། ཨ་ནི་རྒྱུད་ལ་ཕེབས་ནས་ཨ་ནི་རྒྱུད་ཀྱི་ད་ཊཱི་ཀ་སྐྱོར་སྦྱོང་སྐོར་ལ་དཔེ་དམིགས་འདུན་ཡོད་པ་ཅིག་ད་དཔེ་གསང་བདེ་འཇིགས་གསུམ་དག་བྱེད་བཏང་རྒྱུ་ཚང་མ་ནང་ལ་མཐོང་མཁན་ད་དངོས་གནས་དགའ་ལྡན་ཁྲི་པ་དེ་ནང་བཞིན་གྱི་ཨ་ནི་ཅིག་བཙུན་པའི་ཆ་ནས། ཨ་ནི་ཅིག་གྲུབ་པའི་ཆ་ནས་ཨ་ནི་ཅིག་ཚང་མས་ཀྱི་ད་བསྟོད་བསྔགས་འོས་སུ་གྱུར་པ་སྤྱིར་བཏང་དགའ་ལྡན་ཁྲི་པ་ཚང་མ་གཅིག་གྱུར་དེ་འདྲ་རེད་དེ། དེའི་ནང་ནས་ད་ཅིག་ཞེ་པོ་ཅིག་ཁོང་དེ་འདྲ་ཅིག་རེད་འདུག་བ། དེ་ང་ཚོ་མཐོང་ཡོད་རེད། གསུང་ཆོས་མང་པོ་ཞུས་ཡོད་རེད། ཨ་ནི་ཁོང་དེ་འདྲ་བྱས་ནས་ཨ་ནི་རྒྱུད་ཀྱི་མཁན་པོ་བླ་མ་དབུ་མཛད་དང་མཁན་པོ་རིམ་པ་བཞིན་དུ་ཕེབས། དེ་ནས་ཨ་ནི་ཅིག་ཤར་ཡོང་ནས་བྱང་རྩེ་ཆོས་རྗེ་ལ་ཕེབས། ཨ་ནི་བྱང་རྩེ་ཆོས་རྗེ་ཕེབས་པའི་གནས་སྐབས་ནས་བཟུང་སྟེ་ད་སྐྱེས་ཆེན་གྱི་ཕྱོགས་ལ་གསུང་ཆོས་གནང་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་པོ་ཏི་18་ནང་ལ་གལ་ཆེ་ཤོས་རིམ་ལྔ་གསལ་སྒྲོན་རིམ་ལྔ་གདན་རྫོགས་ཨ་ནི་ཅིག་སྔགས་རིམ་ད་དེ་ཚོ་གི་གསུང་ཆོས་དང་ཨ་ནི་འདི་སྤྱིར་བཏང་ད་སེ་ར་ལ་ཕྱིན་ན་དེ་ཚོའི་གསུང་ཆོས་དང་ལེགས་བཤད་གསེར་ཕྲེང་གི་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་གྱི་དབྱེ་ཁྲིད་ཀྱི་རྒྱུན་དང་། ད་དེ་ལས་གཞན་པའི་ཕྱི་རྒྱལ་ཡུལ་གྲུ་ཁག་དང་ད་དགའ་ལྡན་དང་འབྲས་སྤུངས་དང་ཨ་ནི་དཔེ་གཞུང་ཆེན་མོ་དངོས་གནས་འཇམ་མགོན་བླ་མའི་གི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ད་དངོས་གནས་ལོས་ཡིན་བསམ་པ་མིང་དོན་མཚུངས་པ་ཅིག་དེ་འདྲ་ཕྱིན་ནས་ད་ཚེ་དང་སྒྲུབ་པ་མཐར་ཕྱིན་ནས་ཨ་ནི་དགུང་ལོ་90་ཕེབས་ཀྱི་ཡོད་རེད། ད་ལོ་རྒྱལ་བ་རིན་པོ་ཆེ་དང་དགུང་མཉམ་རེད། ཨ་ནི་ད་ལོ་དགུང་ལོ་90་ལ་ད་དགོངས་པ་གཞན་དོན་སུ་ཡོད་པའི་ཚུལ་བསྟན་པ་རེད། འོ་དེ་འདྲ་ཅིག་རེད། ཁོང་གི་གནས་ཚུལ་འོ་དེ་འདྲ་ཅིག་རེད་ཤག་ད་མང་པོ་ཅིག་ལབ་འདོད་ཡ་མི་འདུག་ག་རེ་རེད་ཟེར་ན། སྤྱིར་བཏང་ནས་དེ་རེད་ཐག་ཉེ་བོ་ཞེ་པོ་ཅིག་མ་འདུས་ལོ་རྒྱུས་ཞེ་པོ་ཤེས་ཀྱི་མ་རེད་བ་རེད། འོ་དེ་འདྲ་ཅིག་རེད་ཤག་ལགས་སོ། ཨ་ནི་ད་ལྟ་ད་དེ་ད་ལྟ་ཁྲི་ཟུར་རིན་པོ་ཆེ་ད་ངེད་ཚོ་སེ་ར་བྱེས་ནས་ཕེབས་པ་རེད། ཨ་ནི་བཙན་བྱོལ་ནང་ལོགས་ལ་དེ་འདྲས་ཀྱི་ཕེབས་ཡོད་རེད། ད་དེའི་སྔོན་ལ་བཙན་བྱོལ་ནང་ལོགས་ལ་ངེད་ཚོ་སེ་ར་བྱེས་རེད། སེ་ར་རེད། ཨ་ནི་ཨེ་འདྲས་ཀྱི་ཁྲི་པ་ཕེབས་མྱོང་ཡོད་རེད་པས། ད་ངས་ཞེ་པོ་ཅིག་དེ་གོ་མ་མྱོང་སྟེ། སྤྱི་ཚོགས་ཀྱི་ཁྲི་པ་ཟེར་བ་དེ་མང་པོ་ཅིག་ད་ཡོད་མ་རེད་བ། ཁྲི་པ་རེ་རེ་གི་ལོ་མང་པོ་ཅིག་ཟིན་འོང་དུས་མི་མང་པོ་ཅིག་ད་ཟིན་ས་ཡོད་མ་རེད། བཙན་བྱོལ་ཆགས་ནས་ལོ་65་ལབ་ཡོད་རེད། མང་པོ་ཅིག་ད་འཁེལ་ས་ཡོད་མ་རེད་དེ། ཨ་ནི་འདིའི་སྔོན་གྱི་སེ་ར་བྱེས་ནས་བྱུང་ཀྱོག་དགའ་ལྡན་ཁྲི་པ་ག་རེ་འདྲ་བོ་ཡིན་ན་ཅིག་དགེ་བཤེས་ཐབས་མཁས་ལགས་ཀྱིས་གསུང་རོགས་གྱིས། དེའི་ཐད་ནས། ཨོ་ལགས་རེད། ད་ད་ལྟ་དེ་ག་རང་ད་འདི་ང་ཚོ་བཙན་བྱོལ་ལ་ཆགས་ནས་སྤྱིར་བཏང་ད་དགའ་ལྡན་ཁྲི་པ་ད་97པ་སྐྱབས་རྗེ་རྒྱལ་བའི་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཁོང་གིས་དགའ་ལྡན་ཁྲི་པ་གནང་འདུག་བ། དེ་རྒྱུན་རིང་པོ་ཞེ་དྲག་གནང་ཡོད་ས་རེད། ད་སྤྱིར་བཏང་དེང་ད་ལྟའི་ཆ་ལ་ང་ཚོས་ད་དགའ་ལྡན་ཁྲི་པའི་ལོ་ཡུན་དེ་ཕལ་ཆེར་ལོ་དྲུག་བདུན་བརྒྱད་དེ་འདྲའི་འདྲ་པོ་ཅིག་རེད་འདུག་བ། གནའ་སྔ་མོ་ད་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། ཚུར་ང་ཚོ་བྱེས་སུ་འབྱོར་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ད་རྒྱུན་རིང་པོ་གནང་ཡོད་ས་རེད། དེ་བྱས་ནས། གླིང་སྤྲུལ་གླིང་རིན་པོ་ཆེ། ཨོ་ག་རེ་ཟེར། གླིང་རིན་པོ་ཆེ་གིས། གླིང་རིན་པོ་ཆེ་གིས་ད་རྒྱུན་རིང་པོ་ཆེ་གནང་བ་ཡིན་ཙང་ཨ་ནི་དེའི་ཆ་ནས་ད་དགའ་ལྡན་ཁྲི་པ་97པ་དེ་སྐྱབས་རྗེ་གླིང་རིན་པོ་ཆེ་གིས་གནང་། དེ་ནས་97ད་ལྟ་ཉེ་ཆར་དགོངས་པ་རྫོགས་པ་ཁྲི་ཟུར་དེ་ག་རེ་ཟེར་104དེ་བྱས། ད་ལྟ་105དེ་ད་ཕེབས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་རེད་ཤག་ད་དེའི་གོང་ལ་ཡ་ད་ལྟ་བོད་ས་མ་ཤོར་གོང་གི་ད་དགའ་ལྡན་ཁྲི་པ་དེ་ད་ལྟ་ང་ཚོའི་སེ་ར་བྱེས་ཧར་མདོ་ཁམས་ཚན་གྱི་ད་ལྟ་དེ་རེད་ཤག་ཁྲི་པ་ད་ལྟ་ཐུབ་བསྟན་ཀུན་དགའ་ཞུ་ཡ་དེ། འོ་ཁོང་ད་ང་ཚོ་ག་རེ་ཟེར་དགོས་རེད། དེ་ད་59ལོ་ལ་བོད་ས་ཤོར་འགྲོ་དུས་དགའ་ལྡན་ཁྲི་པ་མཐའ་མ་དེ་96པ་དེ་ཁོང་རེད་ཤག་ད་དེའི་གོང་གི་དེ་དགའ་ལྡན་ཁྲི་པ་95པ་དེ་ད་ང་ཚོའི་དེ་བློ་གསལ་གླིང་གི་དགེ་བཤེས་ཨ་མིའམ་མི་ཉག་བཀྲ་ཤིས་སྟོང་འདུས་ཟེར་ཡ་དེ། ད་དེ་ཡང་ཁོང་དམིགས་བསལ་ག་རེ་བྱས་ནས་ཟེར་དགོས་རེད་ཟེར་ན། གོང་ས་སྐུ་ཕྲེང་13པ་གི་ད་དཔེ་མཁས་གྲས་གསར་གཏོད་ཟེར་དུས་ཙང་ལ་རྦད་དེ། དགའ་ལྡན་ཁྲི་པ་ཕེབས་མཁན་ཡིན་ན་ངེས་པར་དུ་དགེ་བཤེས་ལྷ་རམས་པ་དང་འདི་ཡང་རྦད་དེ་ད་ག་རེ་ཟེར་མཐོང་ཆོས་ལ་ཤེས་ཡོན་ཡོད་མཁན་དེ་འདྲས་ཅིག་དགོས་ཡོད་ཟེར། དེ་འདྲས་མཁས་གྲས་གསར་གཏོད་གནང་བའི་རྗེས་ནས་ད་ཅིག་མཁན་པོ་དང་དེ་ཚོ་ཡང་དངོས་གནས་དྲང་གནས་ཀྱི་ཤེས་ཡོན་ཡོད་པ་རང་དགོས་ཀྱི་ཡོད་ཟེར་ཤུགས་ཆེན་པོ་ད་དེ་འདྲས་ག་རེ་ཟེར་དགོས་རེད། ལམ་ལུགས་བཏོད་པའི་རྗེས་ཀྱི་དགའ་ལྡན་ཁྲི་པ་དང་པོ་དེ་དེ་ནི་ཁྲི་བཀྲ་ཤིས་སྟོང་འདུས། འོ་ཁོང་95པ་དེ་རེད་ཤག་ད་དེའི་གོང་གི་དེ་ཡང་ང་ཚོའི་ཁྲི་པ་གྲགས་ཅན་སེ་ར་བྱེས་ད་ལྟ་གཙང་པ་ཁྲི་ཟུར་རིན་པོ་ཆེ་ཞུ་ཡ། ཁྲི་ཟུར་ལྷུན་གྲུབ་བརྩོན་འགྲུས་ཟེར། ད་ལམ་རིམ་བསྟན་པའི་བདག་པོ་དང་དེ་འདྲས་ཡང་ཞུ་ཅིག་དཔེ་ཆ་བཞག་ན་ང་རང་ཚོའི་དགའ་ལྡན་ཁྲི་པ་ད་ལྟ་དེ་101དེ་རེད་པས། སྐྱབས་རྗེ་ད་ལྟ་དེ་ང་ཚོ་མ་རེད། ད་སེ་བཀྲ་ཤིས་སྟོང་འདུས་དེ་95པ་དེ་རེད་བ། རེད་བ། 96པ་དེ་ཁྲི་ཟུར་བློ་བཟང་བརྩོན་འགྲུས་དེ་ག་རེ། ཁྲི་པ་ལྷུན་གྲུབ་བརྩོན་འགྲུས་ཅིག་དེ་མ་རེད། 94པ་མ་རེད། 96པ་རེད། ད་མཁས་གྲས་གསར་གཏོད་ཀྱི་རྗེས་ནས་དང་པོ་ཕེབས་མཁན་དེ་བཀྲ་ཤིས་སྟོང་འདུས་རེད་བ། གཉིས་པ་ཕེབས་མཁན་དེ་ལྷུན་གྲུབ་བརྩོན་འགྲུས་རེད། རེད་བ། མ་རེད། ངས་དེ་གོང་ལ་ཡ་ད་དེ་ད་ལྟ་གཙང་པ་ཁྲི་ཟུར་རིན་པོ་ཆེ་ཟེར་ཡ་དེ་94པ་དེ། ད་ཁོང་གི་མན་ངག་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་འདི་འདུག་བ། སྐྱབས་རྗེ་རི་རྫོང་རིན་པོ་ཆེ། ཁོ་རང་96པ་རེད། མ་རེད། ད་ལྟ་འདི་ཐུབ་བསྟན་ཀུན་དགའ་རེད། 96པ་དེ། 97པ་དེ་སེ་ར་བྱེས་ཧར་མདོ་ཐུབ་བསྟན་ཀུན་དགའ་པ་དེ། ཨོ་རེད། ཨ་ལས་ཡ་ཡ། འོ་ཡ། གང་ཅི་འོ་ད་དེ་འདྲས་ཅིག་རེད་ཤག་ད་དེ་གང་ཅི་ད་ཁྱད་པར་མི་འདུག་རེད་རེད། འོ་དེ་འདྲས་ཁྱད་པར་མི་འདུག་ལགས་སོ་ལགས་སོ། ཨ་ནི་དེ་ཨ་ལས་ད་དེའི་བར་ལ་སེ་ར་བྱེས་སོང་ལ་དགའ་ལྡན་ཁྲི་པ་མ་ཕེབས་ནས་ཡུན་རིང་པོ་འདྲ་བོ་དེ་འདྲས་ཅིག་ཆགས་བསྡད་འདུག་ཨ་ནི་ད་ལྟ་དེ་ཨ་ནི་ཁྲི་ཟུར་རིན་པོ་ཆེ་དེའི་བར་ལ་དེ་སྔོན་མ་བོད་ལ་ས་མ་ཤོར་བའི་གི་ཁྲི་པ་ད་ལྟ་དེ་གཉིས་བར་ལ། ལགས་སོ། ཨ་ནི་ད་ལྟ་འདི་རེད་ཤག་དེ་དགེ་བཤེས་ཐོགས་མེད་ལ་དྲི་བ་ཅིག་ད་ཀྱེ་དགའ་ལྡན་ཁྲི་པ་ཟེར་བ་དེ་ཀྱེ་ག་རེ་ཟེར་ན། ད་ལྟའི་གི་དུས་ལ་ལྷ་རམས་པ་ངེས་པར་ཡིན་དགོས་པ་འདྲ་བོ་ཅིག་ད་དེ་ག་དུས་འདྲ་བོ་ཅིག་བཟོ་ཆོག་རེད། ཨ་ནི་ཡིན་གཅིག་མིན་གཉིས་དགའ་ལྡན་ཁྲི་པ་ཟེར་ཕེབས་དུས་ཡོང་ཅིག་ཤར་ཡོང་ཆུ་ཅིག་བྱས་ནས་མར་ཡོང་དགོས་ཡོད་རེད་པས། ཨ་ནི་དེ་ག་འདྲས་འདྲ་བོ་ཅིག་རེད། དེའི་སྐོར་ལ་ཅིག་གསུང་རོགས་གྱིས། ལགས་སོ། ད་དང་པོ་དགའ་ལྡན་ཁྲི་པ་ཟེར་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྒྱལ་ཚབ་རེད་བ། དེ་བྱེད་དུས་དང་པོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བརྩིས་པ་ནས་བཟུང་སྟེ་36པའི་བར་དུ་ཨ་ནི་ཅིག་ཤར་ཡོང་གི་ཆོས་རྗེ་ལ་ཕེབས་དགོས་ཟེར་ཡ་དེ། དགེ་བཤེས་ལྷ་རམས་པ་ཡིན་དགོས་ཟེར་ཡ་དེ། ཨ་ནི་ཁྲི་པའི་ལོ་གྲངས་འདི་འདྲ་ཅིག་རེད་ཟེར་ཡ་ཅིག་གཏན་འཁེལ་ཡོད་ས་རེད་མི་འདུག་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཅིག་དགའ་ལྡན་ཁྲི་པའི་ལོ་རྒྱུས་བྲིས་བཞག་རྒྱུ་དེ་འདྲའི་ད་ཡིག་ནང་ལ་36བར་དུ་ཨ་ནི་དེ་འདྲའི་ཡོད་མ་རེད་ཟེར་ཡ་ཅིག་མ་གཏོགས་མི་འདུག་དེ་དེའི་ཁུངས་འདྲ་དེ་ཧ་ལམ་སུམ་པ་ཆོས་འབྱུང་ནང་ལ་ཨ་ནི་ད་36པ་དེའི་སྐབས་ལ་གཞི་ནས་ད་ཅིག་སྡེ་པ་གཙང་པ་ཟེར་ན་འོ་དེའི་སྐབས་ལ་ཅིག་ཁྲི་ལ་ག་ཚོད་བཞུགས་དགོས་ཀྱི་ཡོད་མེད་ཕེབས་ཕྱོགས་ཀྱི་རིམ་པ་དེ་ཨ་ནི་དེ་དུས་བཟོས་པའི་སྐད་ཆ་འདྲ་ཅིག་འདུག་ད་ཧ་ལམ་དེ་ལ་ཁུངས་སྐྱེལ་དགོས་མེད་འགྲོ་བསམ་བསམ་ཅིག་འདུག་སྤྱིར་བཏང་དགའ་ལྡན་ཁྲི་པ་དེའི་སྔོན་ལ་ཡིན་ན་རེད། ད་ཕེབས་སྟངས་དེ་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། ཅིག་ཐུན་མོང་མ་ཡིན་པ་ཨ་ནི་ཅིག་སྐྱེ་རྒྱུད་ཀྱི་ཆ་ནས་སྤྲུལ་སྐུའི་ལམ་ལུགས་ཅིག་ནས་རྗེ་རིན་པོ་ཆེའི་ཡང་སྲིད་རེད་ཟེར་ཡ་འདྲ་དང་། ཨ་ནི་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱི་ཡང་སྲིད་རེད་ཟེར་ཡ་འདྲ། ཞབས་ཞུ་ཆོས་རྗེ་ཡང་སྲིད་ཟེར་འདུག་བྱས་ནས་བྱེད་ཀྱི་ཡོད་མ་རེད། གདན་ས་ཚོ་འཆམ་པའི་ཆ་ནས། སྐྱེ་རྒྱུད་ཆ་ནས་སྤྲུལ་སྐུའི་ལམ་ལུགས་དེ་དང་འགྲོ་གི་ཡོད་མ་རེད། ད་གདུང་རྒྱུད་ཀྱི་ཆ་ནས་མང་པོ་ཡོད་རེད་བ། དེ་འདྲའི་བྱས་ནས་དེའི་བུ་དང་དེའི་བུ་ཟེར་ནས་གདུང་རྒྱུད་ཆ་ནས་རེད་མི་འདུག་ད་ག་རེ་རེད་ཟེར་ན། ཨ་ནི་མི་རེ་ལས་ང་ཚོ་དུས་རྒྱུན་འཇིག་རྟེན་ཡོངས་གྲགས་ཀྱི་ཁ་དཔེ་ཡོད་བསྡད་པ། ཨ་ནི་གི་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་གསུངས་པ་ནང་བཞིན། ཨ་ནི་གི་གདན་ས་སོ་སོའི་ནང་ལ་བསླབ་པ་སློབ་གཉེར་ལོ་ཨ་ནི་20་རྩ་གྲངས་ཅིག་བྱས། ཨ་ནི་མདོ་ཕྱོགས་བཀའ་པོད་ལྔ་ཡོངས་སུ་སློབ་གཉེར་ཚར་ནས། ཨ་ནི་ཅིག་སྔགས་ཕྱོགས་ལ་སློབ་གཉེར་བྱས་ནས། ད་དོན་དག་དེ་འདྲའི་གི་རྩེར་སོན་ཅིག་གི་ཆ་ནས་ཡར་གདམ་གི་ཡོད་རེད་ཟེར། ད་དེ་འདོད་ཚུལ་དེ་དེ་རེད་ཤག་ད་ལྷ་རམས་པ་ངེས་པར་དུ་དགོས་རེད་ཟེར་ཡ་དེ་གོང་ས་སྐུ་ཕྲེང་13་པའི་སྐབས་སུ་མཁས་གྲལ་གསར་བསྡུ་གནང་ནས། ད་དགའ་ལྡན་ཁྲི་པ་ཟེར་དུས་ཨ་ནི་ཚང་མས་ཀྱི་ཕན་ཐང་ཆོས་ལ་མཁས་པའི་ཡོན་ཏན་ཡོད་མཁན་གྱི་དགོས་ཀྱི་ཡོད། དགོས་ཀྱི་འདུག་ཟེར་ནས། ད་ཨ་ནི་གདན་ས་གསུམ་ལ་རྒྱུགས་བཞེས་གནང་ནས་བཙལ་ལ་འོ་འདུག་བྱས་ནས། ད་ལྷ་རམས་རྒྱུགས་སྤྲོད་རིམ་པ་བཞིན་དུ་ལེན་ནས་ལྷ་རམས་པ་མ་གཏོགས་དགའ་ལྡན་ཁྲི་པ་ལ་འགྲོ་ས་མེད་པ་ཅིག་ད་ལྷ་རམས་པ་ཐོན་ཚར་བའི་གཞུག་ལ་རྒྱུད་གྲྭ་སྟོད་སྨད་ལ་ཕེབས་ནས། ཨ་ནི་རྒྱུད་ཀྱི་ཅིག་ཐོས་བསམ་སློབ་གཉེར་བྱེད་དགོས་ཡ་བྱེད། ཨ་ནི་ཅིག་ཚུར་ཉན་དགོས་ཡ་གི་འགྲེལ་པ་བཞི་སྦྲགས་ལ་སོགས་པའི་དབྱེ་བ་དེ་ཚོ་ཡོངས་སུ་རྫོགས་པ་ཉན་སློབ་སྦྱོང་བྱེད། དེའི་རྗེས་ནས་ད་རྒྱུད་ལ་མདོ་སྔགས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་གཙོ་བོར་ཅིག་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡིན་ཙང་། མདོ་ཕྱོགས་ཀྱི་བཀའ་པོད་ལྔ་ལ་སློབ་གཉེར་བྱས་ནས་མཐར་ཐོན་པ་ཙམ་གྱིས་མ་ཡིན་པར། སྔགས་ཕྱོགས་ལ་ད་ཟབ་མོ་དབུ་མའི་ལྟ་དང་ཉེར་འབྲེལ་བའི། རྡོ་རྗེ་ཐེག་པའི་ལམ་བཟང་རྒྱས་ཡ་ཞེས། དམ་ཅན་སྨོན་ལམ་བཏབ་པའི་མོད་ཉིད་ལ་ཟེར། སྔར་སྨོན་ལམ་དང་འབྲེལ་བ་ཡིན་ཙང་། ཨ་ནི་སྔགས་ཕྱོགས་ཡོངས་སུ་རྫོགས་པ་དེ་ནས་རྒྱུད་གྲྭ་སྟོད་སྨད་ལ་ཨ་ནི་ཅིག་ཊཱི་ཀ་སྐྱོར་དགོས་ཡ། ཨ་ནི་ཅིག་དགེ་བསྐུལ་ལོང་དགོས་ཡ། ཨ་ནི་དེ་ནས་རིམ་པ་བཞིན་དུ་ད་བླ་མ་དབུ་མཛད་ནས་མཁན་པོ་ནས་ཕྱག་རྟགས་ཕེབས་ནས་འོ་འདུག་སེ་རིམ་པ་བཞིན་དུ་ལྷ་རམས་དེ་ལ་ཡང་ཁ་ཐུག་ཅིག་འགྲོ་ས་མེད་དེ་ཀྱོ། ཨ་ནི་མདོ་སྔགས་ཡོངས་སུ་རྫོགས་པ་ནང་བཞིན་ཆོད་པ་འོ་དེ་འདྲ་ཅིག་སྟེང་ལ་ཡོང་དགོས་ཀྱི་ཡོད་པ་དེ། ད་ཅིག་ལྷ་རམས་པ་འགྲོ་དགོས་ཡ་དེ་རྒྱལ་བ་སྐུ་ཕྲེང་13་པ་ལ་སྐབས་ལ་འོ་གསར་གཏོད་གནང་རྒྱུ་དེ་འདྲ་ཡིན་ས་རེད། ལགས་སོ། ཨ་ནི་ད་དེ་རྒྱལ་བ་སྐུ་ཕྲེང་13་པའི་སྐབས་སུ་ད་དགའ་ལྡན་ཁྲི་པ་ཕེབས་པ་ལ་ད་ཆ་རྐྱེན་ངེས་པར་དུ་ལྷ་རམས་དགོས་ཟེར་ཡ་ཅིག་ད་དེ་ནས་ལས་གཙང་མ་འདྲ་བོ་ཅིག་ཆགས་འདུག་ད་དེ་ནས་ལས་མ་རིམ་པས་ཀྱི་ད་ལྟའི་གི་དུས་ལ་ད་སྐད་ཆ་འདྲ་བོ་བཤད་པ་ཡིན་ན། ད་ལྷ་རམས་པ་ཡིན་པ་ཙམ་གྱིས་ཀྱི་དགའ་ལྡན་ཁྲི་ལ་འགྲོ་ས་ཞིག་ཡོད་མ་རེད་བ། ད་ག་རེ་ཟེར་ན་ཡང་དེ་ལ་ཅིག་ཆ་རྐྱེན་འདྲ་བོ་ཅིག་དང་པོ་མི་ཡི་ལ་ད་ཅིག་རྒྱུད་གྲྭའི་གི་ག་རེ་བྱེད་དགོས་ཡ་ཅིག་བྱས་ནས། དེ་ནས་ལས་མཁན་པོ་བླ་མ་དབུ་མཛད། དེ་ནས་ཡར་ཅིག་ཤར་ཡོང་གི་ཆོས་རྗེ་དགའ་ལྡན་ཁྲི་པ། དེ་ནས་ཡར་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་གི་བྱས་ནས་མཐའ་མའི་གི་ཐག་གཅོད་དགའ་ལྡན་ཁྲི་པ། ད་ཁི་ཡ་ཅིག་དེ་འདྲའི་གི་ཅིག་འགྲོ་ཐོག་ཅིག་དང་། དེའི་གི་སྟེང་ནས་ཅིག་བརྒྱུད་རིམ་འདྲ་བོ་ཅིག་ག་འདྲའི་ཅིག་དགོས་ཡོད་ཟེར། དགེ་བཤེས་ཐབས་མཁས་ལགས་ཀྱིས་གསུང་རོགས་གྱིས། ད་དེ་མི་དེ་ཚོ་གི་ད་དགའ་ལྡན་ཁྲི་པ་དེ་འགྲོ་དུས་ག་འདྲའི་འདྲ་བོ། དགེ་ལུགས་པ་ཆ་ཚང་འོས་བླུག་གཏོང་གི་རེད་པས། ཡང་ན་དེ་རྒྱུད་གྲྭ་སྟོད་སྨད་ཁོ་རང་ཚོ་གི་ཡང་ཅིག་དེ་ནས་ལ་ཡ་འོས་གཞི་འདྲ་བོ་ཅིག་ཡར་གཏོང་ནས་དེ་ནས་ཡར་འགྲོ་བཞག་ཡོད་རེད། ཡང་ན་དགེ་ལུགས་སྤྱི་ཡི་ད་ཅིག་དགེ་ལྡན་ཟེར་དགོས་ན་ད་དེའི་གི་ཅིག་བྱེད་ཡོད་རེད། ག་འདྲས་བྱེད་ཡོད་རེད་བསམ་པའི་གི་བསམ་བློ་མང་པོ་ཅིག་གཏོང་མི་མང་པོ་ཅིག་ལ། ལགས་རེད། ད་དེ་སྤྱིར་བཏང་ཡང་ཁ་ཤས་ཀྱི་བསམ་ཚུལ་དེ་ཡོང་གི་ཡོད་ས་རེད། ང་ཚོ་ནམ་རྒྱུན་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། ད་ཡང་དེ་བང་བྱས་མཚན་ཐོ་བང་རིམ་རང་ཅིག་ཡིན་པའི་བཟོ་རེད། ཅིག་ཡང་ཁ་ཤས་ཀྱིས་དེ་བསམ་བློ་འཁོར་གི། དེ་རང་མ་རེད། ཐོག་མར་ད་དགེ་བཤེས་ལྷ་རམས་པ་ཐོན་ཡག་ལ་ཞེ་པོ་འགོར་འགྲོ་གི་རེད་བ། གདན་ས་ཁག་ལ་སྤྱིར་བཏང་དེ་ལས་སླ་པོ། དགེ་བཤེས་ལྷ་རམས་པ་ཐོན་ཡག་ལས་སླ་པོ་ཡོད་མ་རེད། ད་དགེ་བཤེས་ལྷ་རམས་པ་ཐོན་ཚར་ནས་ཡང་གཞི་ནས་སྔགས་སྦྱང་ག་འགྲོ་གི་རེད། ང་ཚོ་བོད་ནང་ལ་ད་ལྟ་ཆབ་ལངས་མཁན་ཅིག་ཡོད་རེད། ད་ལྟ་ཐུབ་བསྟན་ལགས་དང་ཁོང་ཚོས། དེ་ཟེར་ནས་འཛམ་བུ་གླིང་ནང་ལོགས་ལ་སློབ་སྦྱོང་རྒྱུན་རིང་ཤོས་བྱེད་མཁན་སུ་རེད་ཟེར་དུས་བོད་པ་རེད་ཟེར། ག་རེ་ཟེར་ན་ལོ་60་70་སླེབས་ནས་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། ད་དུང་ཡི་གེ་གཅིག་སློབ་སྦྱོང་གཅིག་ལ་འབྲི་རྩིས་བྱས་ནས་བས་ཤར་བྱང་ཆོས་རྗེ་སྤྲུལ་པའི་གདན་ས་ཁག་མཁན་པོ་ཟེར། འོ་དེ་གསུངས། དེ་དངོས་གནས་གཅིག་བྱས་ན་རེད། དེ་ག་རེ་ཟེར་དགོས་རེད། དེ་ལས་སླ་པོ་ཡོད་མ་རེད། བྱས་ཙང་དེ་ཁོ་གདན་ས་ཁག་ནས་ལྷ་རམས་པ་ཐོན། དེ་ནས་གཞི་ནས་ཡང་རྒྱུད་པ་གྲྭ་ཚང་ལ་མར་སྔགས་སློབ་གཉེར་བྱེད་ག་ཕྱིན། ད་དེ་ནས་སྔགས་སློབ་གཉེར་ཚར་ནས་ཨ་ནི་ཡར་གྲྭ་ཚང་ལ་ཕེབས། ད་དེ་ནས་ཡང་མི་སྒེར་རྒྱུད་པ་གྲྭ་ཚང་གི་དགེ་བསྐོས་གནང་དགོས་ཡ། རྒྱུད་པ་གྲྭ་ཚང་གི་ཡང་ཊཱི་ཀ་སྐྱོར་དགོས་ཡ། སྔགས་ཀྱི་དམ་བཅའ་བཞག་དགོས་ཡ། ད་དེ་ཚོ་མང་པོ་ཞེ་པོ་ཅིག་བརྒྱུད་དགོས་ཀྱི་ཡོད་རེད། ད་དེ་ཚོ་ཆ་ཚང་བརྒྱུད་རིམ་དེ་ཚར་སོང་ན་གཞི་ནས་རྒྱུད་པ་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་འོས་གཞིའི་གི་ནང་ལ་ད་གཞི་ནས་ཁོ་ཚུད་པ་འདྲ་བོ་ཅིག་རེད། ད་འོས་ཆོས་ཀྱི་ནང་ལ། ད་དེ་འདྲའི་འོས་ཆོས་ཅིག་གཞི་ནས་ཡ་ཨ་ལས་ངེད་ལ་རྒྱུད་པ་གྲྭ་ཚང་རང་ནས་ཚུད། ད་སུ་སུ་འདུག་ག་ག་རེ་ག་རེ་འོས་པ་འདུག་ག་དེ་འདྲས་ཞིག་ལྟ་བྱས་དེའི་མོས་མཐུན་བྱས་བྱས་དེ་འདྲས་ཀྱི་མཚན་ཐོ་ཡར་བསྡུས། དེ་ནས་ཡ་ཨ་ནི་ཤར་བྱང་གི་ཆོས་རྗེ་ལ་ཡ་ཕུལ་གནང་གི་མེད་འགྲོ། ཤར་བྱང་གི་ཆོས་རྗེ་རེད་རེད། དེ་ཚོ་ལ་ཕུལ། ཨ་ནི་དེ་ཚོའི་ནང་ལོགས་ནས་ད་ག་ལ་གང་འཚམ་ཅིག་འོས་དམིགས་དེ་བྱེད་དུས་དེ་གཞི་ནས་ཡ་འོས་མི་དེ་ཨ་ནི་ཡ་ག་རེ་ཟེར་དགོས་རེད། ང་ཚོ་གོང་ས་མཆོག་ལ་ཡ་ཕུལ། དེ་ནས་གཞི་ནས་ག་ལེ་གོང་ས་མཆོག་གི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་མར་ཕྱག་རྟགས་ཕེབས་ཡོང་ཡ། ད་འདུག་སེ་ཡིན་དུས་ཙང་ལ་ཁོ་ག་རེ་ཟེར་དགོས་རེད་པས། དེ་ དངོས་གནས་དྲང་གནས་ཀྱི་ད་ག་སེ་མིང་ཐོ་བང་རིམ་སྒུག་བསྡད་པ། དགེ་བཤེས་ལྷ་རམས་པ་ཐོན་པ་ཙམ་གྱིས་མིང་ཐོ་བང་རིམ་སྒུག་བསྡད་པ་དེ་འདྲས་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ཁོ་ལ་དངོས་གནས་དྲང་གནས་རྒན་རྟོགས་མེད་ཀྱིས་ད་གིན་གསུངས་པ་ནང་བཞིན་མདོ་སྔགས་ཡོངས་སུ་རྫོགས་པ་ལ་མཁས་པ་ཅིག་མ་བྱུང་བ་ཡིན་ན་ཁོ་ཅིག་ལམ་ཁ་ཁོ་རང་ལ་འགྲོ་ས་མེད་བསྡད་པ། ད་དེ་སྔས་མ་སྐུ་མདུན་གྱིས་དེ་གསུངས་སོང་། ང་དེ་དྲན་གྱི་འདུག་སྐྱབས་རྗེ་རི་རྫོང་རིན་པོ་ཆེ་ཕལ་ཆེར་དེ་ཡར་ཁྲི་ལ་ཕེབས་དུས་གསུངས་སོང་། ད་དེ་དངོས་གནས་དྲང་གནས་ཀྱི་ད་རྦད་དེ་ག་རེ་ཟེར་དགོས་རེད། ཚད་དང་ལྡན་པའི་ད་འགྲོ་སྟངས་ཅིག་རེད་ཤག་ཟེར་ནས་དེ་གསུང་གི་འདུག་བ། འོ་དེ་ད་ག་རང་དངོས་གནས་དྲང་གནས་རེད་ཤག་ལགས་སོ། ཨ་ནི་དེ་དེ་རེད་འདུག་དགེ་བཤེས་ལགས་གསུངས་པ། ད་དཔེར་ན་རྒྱུད་གྲྭ་དུ་མའི་ནས་མི་ནས་ལ་འུ་ཤི་འདྲ་བོ་ཅིག་ཡར་གཏོང་བྱེད་དེ་མི་ག་ཚད་ཡོད་ན་ཡར་གཏོང་དུས་དེ་ནས་ཡར་ཤར་ཕྱོགས་ཀྱི་ཆོས་རྗེ་རྣམ་པ་གཉིས་ཀྱིས་ཡིན་ནའི་ལས་རྟགས་ཅིག་བརྒྱབ་བྱས་ད་འདི་ཡིན་ཟེར་བའི་སོང་རེད། དེ་ནས་དགའ་ལྡན་ཁྲི་པས་ཀྱིས་འདི་ཡིན་ཟེར་བའི་སོང་། དེ་ནས་མཐའ་མའི་ཐག་གཅོད་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐག་གཅོད་གནང་བྱས་ནས་ད་མར་རྒྱུད་དུ་མའི་གི་བླ་མ་དབུ་མཛད་འདྲ་བོ་ཅིག་བླ་མ་དབུ་མཛད་གནང་ས་དེ་དེ་ནས་མཁན་པོ་ཆགས། མཁན་པོ་ཆགས་ཚར་དུས་ད་མཚན་ཐོག་ཕོགས་རེ་སྒུག་ཡ་རོ། ད་ལན་འགྲིག་ནས་ཡར་འགྲོ་བྱ་ཡ་རོ། དེ་འདྲ་ཅིག་རེད་འདུག་ལགས་སོ། ཨ་ནི་ད་ལྟ་དགེ་བཤེས་ཐོགས་མེད་ལགས་ལ་དྲི་བ་འདི་འདྲ་ཅིག་ད་དང་པོ་ད་ང་ཚོ་ད་ལྟ་དགའ་ལྡན་ཁྲི་པ་དེ་ད་ཁྲི་རབས་105པ་དེ་ཆགས་ཡོད་རེད་བ། ད་ལྟ་ཁྲི་པ་དེ་དེ་ཆགས་ཡོང་དུས་ད་ཡིན་ནའི་ལས་ཁྲི་རབས་བརྩིས་ཡོང་དུས་དང་པོ་དེ་རྗེ་རིན་པོ་ཆེ་ལ་བརྩིས་ཡོད་རེད་བས། ད་དེ་ནས་ལ་མར་ཡོང་ཅིག་ད་རྗེ་རིན་པོ་ཆེ་བར་གྱི་དགོངས་པ་རྫོགས་འགྲོ་དུས་ཨ་ནི་ཤར་ཕྱོགས་ཀྱི་ཆོས་རྗེ་གཉིས་དེ་དང་པོ་དེ་བྱང་རྩེ་ཆོས་རྗེ་དེ་ཕེབས་ཡོད་ས་རེད་བསམ་པ་འདྲ་བོ་ཅིག་ཨ་ནི་ཁྲི་པ་ཡར་ཕེབས་ཡོད་ས་རེད། ད་དེ་ཕེབས་དགོས་པའི་གི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཟེར་ན་ད་བསླབ་པ་རྒན་པ་འདྲ་བོ་དེ་རྒྱལ་ཚབ་ཅིག་ཆགས་ཡོད་རེད། དེའི་ཆ་ནས་གནང་བཞག་ཀྱོག་འདྲ་བོ་ཅིག་ཡིན་ན། ད་སྐབས་དེ་དུས་ལ་ཤར་ཕྱོགས་ཀྱི་ཆོས་རྗེ་ཟེར་ད་ལྟ་ང་ཚོ་ཤར་ཕྱོགས་ཀྱི་ཆོས་རྗེ་ལབ་བསྡད་ཡོད་རེད། ཤར་ཕྱོགས་ཆོས་རྗེ་ལབ་དགོས་པའི་རྒྱུ་མཚན་དེ་ཕི་ལ་སྐབས་དེ་དུས་ད་སྐབས་དེ་དུས་ཟེར་ན་དགའ་ལྡན་ལ་ཤར་རྩེ་གྲྭ་ཚང་དང་བྱང་རྩེ་གྲྭ་ཚང་གཉིས་ཡོད་རེད། དེའི་གི་ཆོས་འཆད་མཁན་ཡིན་པའི་གི་ཆ་ནས་ཤར་ཕྱོགས་ཆོས་རྗེ་ཟེར་ལབ་བཞག་ཀྱོག་རེད། ག་འདྲ་འདྲ་བོ་ཅིག་རེད། ཤར་ཕྱོགས་ཆོས་རྗེ་ཟེར་མིང་ཐོབ་དགོས་པའི་གི་རྒྱུ་མཚན་འདྲ་བོ་དེ། འོ་རེད། ད་དེ་སྤྱིར་བཏང་ལྐོག་གྱུར་འདྲ་ཞིག་རེད་འདུག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཨ་ནི་ཅིག་ཕྱག་རྟགས་གནང་ཟེར་དགོས་མ་རེད་པས། དང་དོན་གྱི་རྒྱལ་ཚབ་བསྐོ་ས་དེ་རྒྱལ་ཚབ་དར་མ་རིན་ཆེན་ལ་བསྐོས་པ་རེད་བ། རྒྱལ་ཚབ་དར་མ་རིན་ཆེན། ཨ་ནི་ཅིག་མདོ་འཛིན་གྲགས་པ་རྒྱལ་མཚན། ད་ཁོང་རྣམ་པ་སློབ་མའི་རྒན་གྲས། ཨ་ནི་རྒྱལ་ཚབ་རིན་པོ་ཆེ་ཟེར་དུས་གཞུང་ཆེན་མོ་གི་དབྱེ་བ་ཅིག་རྩ་འཇུག་བཞི་གསུམ་ལ་སོགས་པ་ཕར་ཕྱིན་ལ་སོགས་པ་དབྱེ་བ་རྒྱག་དགོས་དུས་དཔེ་འགྲན་ཟླ་བྲལ་བསྡད་ཆོག་ཅིག་རེད་འདུག་དེ་ཚེ་དེའི་དུས་ན་ཨ་ནི་དགུང་ལོའི་ཆ་ནས་ཅིག་བྱས་ན་ཡིན་གྱི་རེད། ཨ་ནི་དོན་གྱི་རྒྱལ་ཚབ་བསྐོས་པ་རེད། དེ་ཤར་ཕྱོགས་ཆོས་རྗེ་དང་ཧ་ལམ་འབྲེལ་བ་ཡོད་མ་རེད་བསམ་གྱི་འདུག་ཤར་ཕྱོགས་ཀྱི་ཆོས་རྗེ་ཟེར་ཡ་འདི་རྗེས་ནས་ད་དགའ་ལྡན་གྱི་ཁྲི་པ་ཟེར་གྱི་ཡོད་རེད། འཇམ་མགོན་བླ་མའི་རྒྱལ་ཚབ་རེད། འཇམ་མགོན་བླ་མའི་གདན་ས་ལ་གྲྭ་ཚང་ད་སྔས་མ་ག་ཚད་ཡོད་ན་ད་དེའི་གནས་སྐབས་ལ་ད་ཡོད་དེ་ཤར་རྩེ་དང་བྱང་རྩེ་གཉིས་འདུག་བ། ད་དེའི་ཆོས་རྗེ་ནས་ཡར་རྒན་རིམ་བཞིན་དུ་ཨ་ནི་ཁྲི་པ་དེ་ཁྲི་ཟུར་འགྲོ་དུས་ཕེབས་དགོས་རེད་ཟེར་ཡ་དེ། ཨ་ནི་ཁྲི་པ་36མཚམས་ནས་རེད་ཟེར་ཡ་དེ་མ་གཏོགས་དེའི་སྔོན་ལ་ཤར་ཕྱོགས་ཆོས་རྗེ་ཟེར་ཡ་ཅིག་ཕེབས་དགོས་ཀྱི་ཡོད་ན་མེད་ན་ཧ་གོ་མེད་རེད་བ། འོ་དེ་འདྲ་ཅིག་རེད། དེ་བྱེད་དུས་རྒྱལ་ཚབ་རིན་པོ་ཆེ་ད་ཅིག་ཁྲི་ལ་དང་པོ་བསྐོ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་མིན་ཟེར་ཡ་དེ། ཨ་ནི་ཅིག་རྗེ་རིན་པོ་ཆེ་གིས་ད་ཐུགས་དགོངས་ལ་དེ་འདྲ་བྱས་ནས་དོན་གྱི་གོས་བེར་དང་དབུ་བེར་འདི་གནང་ནས། ཨ་ནི་དེ་ཁྲི་ལ་བསྐོས་པ་རང་ལ་ཆ་བཞག་ནས་མཁས་གྲུབ་རིན་པོ་ཆེ་དཔལ་ལྡན་ཡོན་ཏན་ཚོགས་ཀྱི་བཞེས་པོ་ཡིས་མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་ཟེར་ནས་ད་རྩོམ་སྙན་པོ་ཞེ་པོ་ཅིག་འཐོར་ཡོང་ལ་གསུངས་པ་རེད་ཟེར། སྤྱི་འཐུས་ཀྱི་སློབ་མ་ཚང་མས་ཀྱི་མོས་མཐུན་ཡོད་དེ་རྒྱུ་དེ་འདྲ་རེད་འདུག་བ། འོ་འདུག་ཟེར་ནས་ཡར་ཕེབས་འོང་རྒྱུ་རེད་འདུག་བ། ད་ཁྲི་པ་36གི་མཚམས་ནས་ཨ་ནི་ཅིག་ཁྲི་ལོ་གཏན་འབེབས་བྱས་ནས། ད་ཁྲི་ལོ་གཏན་འབེབས་བྱེད་ཡ་དེ་ལོ་7རེ་རེ་ཟེར་གྱི་འདུག་བ། ཡིན་ན་མིན་ན་མི་ཤེས། ཁྲི་ལོ་གཏན་འབེབས་བྱས། ཨ་ནི་ཤར་ཕྱོགས་ཆོས་རྗེ་ལ་ཕེབས་དགོས་བ། ཤར་ཕྱོགས་ཆོས་རྗེ་ཨ་ནི་ཁྲི་པ་གོང་མ་དེ་དགོངས་པ་ཞུ་འགྲོ་དུས་ཨ་ནི་ཤར་ཕྱོགས་ཆོས་རྗེ་རྒན་རིམ་བཞིན་དུ་ཡར་ཕེབས་དགོས་ཡ་གི་ལུགས་སྲོལ་དེ་དེ་དུས་ཆགས་པ་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་འདུག་བ། ཡིན་ན་ཡང་ངེས་པ་མེད་བསྡད་མཁན་ཅིག་རེད་ཤག་ག་རེ་རེད་ཟེར་ན་ཨ་ནི་ཅིག་ཤར་ཕྱོགས་ཆོས་རྗེ་ནས་མ་ཕེབས་ནས་དགའ་ལྡན་ཁྲི་ལ་ཕེབས་བསྡད་མཁན་ཨ་ནི་གཅིག་འདུག་བ། ཨ་ནི་ང་ཚོ་ད་སེ་སེ་ར་བྱེས་ཀྱི་ཁོངས་གཏོགས་ལས་ཨ་ནི་གཅིག་ཕེབས་འདུག་བ། ཨ་ནི་གཅིག་ཁྲི་ལོ་ཁོང་ད་གཅིག་སྤྱིར་བཏང་གི་ད་དུས་འགྱུར་དབང་གིས་ཡིན་གྱི་རེད། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་ཁྲི་ལོ་ཧ་ལམ་19ཙམ་ཅིག་ལ་ཁྲི་པ་གནང་ནས་18 19ཅིག་འདུག་སེ་བཞུགས་འདུག་བ། དེ་བྱེད་དུས་མཐའ་གཅིག་ཏུ་ངེས་པ་ཡིན་ས་མ་རེད། འོ་དེ་འདྲ་ཅིག་རེད་ཤག་ལགས་སོ། ཨ་ནི་དེ་ད་ལྟ་ད་ང་ཚོ་ཁྲི་པ་105པ་ཟེར་དུས་ད་དང་པོ་དེ་རྗེ་རིན་པོ་ཆེ་ལ་བརྩི་དགོས་ཀྱི་ཡོད་རེད། རེད་རེད། ཁྲི་པ་ རེད་རེད། ཨ་ནི་གཉིས་པ་དེ་ག་དེ་རེད། ཁོང་ཨ་ལས་དེ་ནས་ རྒྱལ་ཚབ་རིན་པོ་ཆེ་ནས་རེད། ཨ་ལས་རྒྱལ་ཚབ་རིན་པོ་ཆེ་དེ་བྱང་རྩེ་ཆོས་རྗེ་གི་ལམ་ཁ་ལ་ཚུར་ཕེབས་ཕྱོགས་འདྲ་བོ་ཅིག་ད་ད་ལྟ་ང་ཚོ་བྱང་རྩེ་ཆོས་རྗེ་ཟེར་ལབ་འོང་དུས། ད་ལྟ་དེ་གཟི་གཉིས་ཀྱི་ག་རེ་གི་ཚབ་འདྲ་བོ་ཆགས་ཡོད་རེད། ཤར་རྩེ་ཆོས་རྗེ་ཟེར་དུས་ག་རེ་གི་ཚབ་འདྲ་བོ་ཆགས་ཡོད་རེད། ད་ད་ལྟ་དེ་ཆོས་རྗེ་རྣམ་པ་གཉིས་ཟེར་ལབ་འོང་དུས་ཡབ་སྲས་གསུམ་གྱི་ད་ལྟ་དེ་འདི་འདྲ་བོ་ཆགས་ཡོད་མ་རེད། ད་ལྟ་དགའ་ལྡན་ཁྲི་པ་ཟེར་ལབ་ཡོང་དུས་རྗེ་རིན་པོ་ཆེ་གི་སྐུ་ཚབ་འདྲ་བོ་ཅིག་བྱེད། ཨ་ནི་ཤར་ཕྱོགས་ཀྱི་ཆོས་རྗེ་རྣམ་པ་གཉིས་ཟེར་ལབ་འོང་དུས་ཨ་ནི་གཟི་གཉིས་ཀྱི་ཚབ་འདྲ་བོ་ཅིག་ཆགས་ཡོད་མ་རེད་པས། ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་བཻ་ཌཱུརྱ་སེར་པོ་ཡོད་བ། དགའ་ལྡན་ཆོས་འབྱུང་། དེའི་ནང་ལ་ག་རེ་གསུངས་འདུག་ཟེར་དུས་ཤར་ཡང་ཆོས་རྗེ་ལ་ཕེབས་པ་དེ། ད་ཁོང་གི་ལམ་གྱི་རྟོགས་པའི་འགྲོས་དང་མཐུན་པ་རེད་ཟེར་ལབ་ཤག་ཨ་ནི་དང་པོ་གདན་ས་གྲྭ་ཚང་ལ་ཡར་སྒྲིག་ཞུགས་གནང་བ་དེ་ཨ་ནི་ཅིག་ངེས་འབྱུང་གི་ཀུན་ནས་བསླངས་ཏེ་དཔེར་ན་བསླབ་པ་སློབ་གཉེར་ཅིག་སྒྲིག་ཞུགས་གནང་བ་དེ་ཚོགས་ལམ་གྱི་ཚུལ་འདྲ་ཅིག་རེད། བསྡུས་གྲྭ་དང་དེ་ཚོ་བརྩིས་པ། ཨ་ནི་གཞུང་ཆེན་མོ་ལ་ཐོས་བསམ་བྱས་ནས་དངོས་སུ་རྩོམ་པ་བྱས་པ་དེ་སྦྱོར་ལམ་གྱི་ཚུལ་ཅིག་རེད། ད་དེ་ནས་ཨ་ནི་ཅིག་མདོ་བཀའ་པོད་ལྔ་ཡོངས་སུ་རྫོགས་པ་བལྟས་ཚར་ནས་ཕར་རྒྱུད་ལ་ཕེབས་ནས་ཨ་ནི་རྒྱུད་པའི་གི་བླ་མ་དབུ་འཛིན་དང་མཁན་པོ་ཕེབས་པ་དེ་ད་ས་ཐོབ་ནས་མཐོང་ལམ་དང་སྒོམ་ལམ་གྱི་ཚུལ་དེ་རེད། ཨ་ནི་ཤར་ཡོང་གི་ཆོས་རྗེ་ལ་ཕེབས་པ་དེ་ས་བཅུ་པ་རྒྱལ་ཚབ་ཆེན་པོ་དབང་བསྐུར་བ་ཟེར་ཡ་དེའི་ཚུལ་དེ་རེད། དགའ་ལྡན་ཁྲི་པ་དེ་སངས་རྒྱས་པའི་ཚུལ་དེ་རེད། ལམ་གྱི་རྟོགས་པའི་འགྲོས་དང་མཐུན་པ་རེད་ཟེར་ཡ་ཞིག་འདུག་བ། དེ་མ་གཏོགས་ཤར་པ་ཆོས་རྗེ་རྒྱལ་ཚབ་རིན་པོ་ཆེ་སྐུ་ཚབ་རེད། བྱང་པ་ཆོས་རྗེ་མཁས་གྲུབ་རིན་པོ་ཆེ་དེ་འདྲ་ཨེ་ཡིན། ཧ་གོ་གི་མེད། ལོ་རྒྱུས་མཐོང་མ་སོང་། རེད། ད་ང་རང་གི་གོ་བ་འདྲ་བོ་བརྒྱབ་ནས་དེ་འདྲའི་འདྲ་བོ་བྱས། ད་ཁོ་གཅིག་བྱས་ན་གོ་བ་དང་ལོག་པ་ཡོང་སྲིད་ཀྱི་རེད་བ། རེད་རེད། དེ་རེད། ད་དེ། ད་ལྟའི་ཆ་ལ་ལག་ལེན་གྱི་ཐོག་ནས་ང་ཚོས་ད་གདན་ས་ཁག་ནས་དགེ་བཤེས་ལྷ་རམས་ཐོན་ཚར་བའི་རྗེས་སུ་རྒྱུད་གྲྭ་སྟོད་སྨད་གཉིས་ལ་སྔགས་སློབ་སྦྱོང་གནང་གི་ཡོད་རེད་བ། བྱས་ཙང་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་ད་སྔགས་སློབ་སྦྱོང་གནང་འདུག་སེ་ཡོང་བ་ཡིན་ན་བྱང་རྩེ་གྲྭ་ད་ལྟ་བྱང་རྩེ་ཆོས་རྗེ་མཆོག་ལ་ཕེབས་འགྲོ་ཡ་འདྲ་བོ་ཅིག་ཨོ་དེ་རེད་དེ་རེད། ཨ་ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་ད་འདུག་སེ་བྱས་ནས་སྔགས་སློབ་གཉེར་གནང་ནས་ཕེབས་པ་ཡིན་ན་ཤར་པ་ཆོས་རྗེ་གི་ཁ་ཕྱོགས་འདྲ་བོ་ཅིག་འདུག་སེ་བྱས་ནས་ད་ད་ལྟའི་ལམ་ལུགས་ཀྱི་འགྲོ་སྟངས་བྱས་ན་དེ་འདྲས་ཞིག་རེད་འདུག་བ། དེ་ཡིན་དུས་ད་དེ་དང་ཨ་ནི་ད་རྗེས་ནས་ཆོས་འཆད་ཉན་བྱེད་ཡག་གི་ད་ལྟ་དབྱར་གནས་ནང་ལ་ཆོས་འཆད་ཉན་དེ་ཕལ་ཆེར་དེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་གིས་གཙོ་བོ་ད་ག་རེ་ཟེར་དགོས་རེད། བྱང་རྩེ་གྲྭ་ཚང་ནང་ལ་ཆོས་འཆད་ཉན་གྱི་དེ་གི་ཐུགས་འགན་དེ་བཞེས། ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་གིས་ཨ་ནི་ཤར་རྩེ་གྲྭ་ཚང་ལ་ཆོས་འཆད་ཉན་གྱི་ཐུགས་འགན་དེ་བཞེས། ད་དེ་ལམ་ལུགས་དེ་ཚོ་ག་འདྲས་སེ་ཆགས་ཡོད་མེད་ད་ང་ཚོ་གསལ་པོ་ཞུ་ཐུབ་མེད། ང་ཚོ་གསུམ་ཀ་ལ་ལྐོག་ཤོར་རེད་ཤག་ཟེར། ད་ང་ཚོ་ལོ་རྒྱུས་ཟེར་མཁན་མ་ཀློག་རོགས། འོ་དེ་འདྲས་རེད་ཤག་ད་ད་ལྟ་ངས་ཀྱི་དང་པོ་ནས་དེའི་སྐོར་ལ་དྲི་བ་དེ་འདྲས་དེ་འདྲས་གཏོང་ཡིན་ཟེར་ན་ཡང་དགེ་བཤེས་རྣམ་པ་གཉིས་ཁོ་དེ་མཁྲེགས་པོ་གས་མ་རོགས། ད་ཀྱི་གཞུང་མཁྲེགས་པོ་ནང་བཞིན་མ་རོགས། ཁོ་ཀྱི་རྟགས་ཙམ་གྱི་རེད། དེ་ཡིན་ན་ཡང་ངས་ཀྱི་ད་དེ་གྲ་སྒྲིག་བྱེད་ཤོག་ཟེར་གྱི་ལབ་ཡོད་མ་རེད། ད་གྲ་སྒྲིག་བྱེད་ཤོག་ལབ་པ་ཡིན་ན་ཁྱེད་གཉིས་ལ་དུས་ཚོད་ཞེ་པོ་ཞེ་པོ་ཡོད་ས་མ་རེད། ད་དགེ་བཤེས་ཐབས་མཁས་ལགས་ནས་ད་ལྟ་ག་རེ་ཇོར་ཇི་ཡ་སླེབས་ནས་དེ་རིང་ཁ་སང་ཚོ་སླེབས་ནས་སང་ཉིན་ཕར་གནངས་ཉིན་ག་ཕར་རྒྱ་གར་ལ་འགྲོ་དགོས་ཡོད་ལབ་བསྡད་འདུག་ད་དགེ་བཤེས་ཐོགས་མེད་ལགས་དེ་ལ་དཔེ་ཁྲིད་ཁྲིད་དགོས་ཡོད། དེ་ལ་ཨ་ནི་སློབ་གཉེར་གྱི་དོ་དམ་པ་འགྲོ་དགོས་ཡོད་ཟེར་ནས་ད་ཁྱོད་ནས་ངེད་ཀྱི་རེ་སྐུལ་བྱེད་ན་ཡོང་ས་མ་རེད། ད་དེ་ཁྱོད་དེ་འདྲའི་ཅིག་དེ་ལ་ཚུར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 ་དྲི་བ་གཏོང་དུ་འགྲོ་ཡ་རེད་དོ། ཨ་ནི་ད་ལྟ་དེ། ད་དགེ་བཤེས་རྣམ་པ་གཉིས་མ་འོངས་པ་ལ་ད་དེ་ཀྱི་ཤར་ཕྱོགས་ཀྱི་ཆོས་རྗེ་ཅིག་ད་བྱས་ཏེ་དགའ་ལྡན་ཁྲི་པ་ལ་ཡོང་ན། ད་ཤར་པ་ཆོས་རྗེ་ནི་མར་སླེབས་ཡ་རེད་དོ། ད་རྒྱུན་མཐུད་ཀྱི་དལ་རྒྱབ་ཚར་བ་རྣམ་པ་ལྷན་རྒྱས་གཉིས། ད་ང་ནི་མཚམས་མཚམས་ལ་དེ་དམར་པོ་འདྲ་གོ། མཚམས་མཚམས་ལ་སེར་པོ་འདྲ་གོ། གྲོང་གསེབ་ཀྱི་ཞབས་བརྟན་པ་རོགས་ཁོ་དེ་རོགས་ལོག་མེད་པ་འདྲ་བོ་བྱས་འགྲོ་དེ་ཡོད་དེ་ལ། ད་དེ་ཡིན་ད་མ་ད་འོ་དེ་འདྲས་ཀྱི་རེད། ད་དེ་གྱི་ཨ་ནི་ད་ལྟ་ད་དགེ་བཤེས་ཐབས་མཁས་ལགས། ད་ང་ཚོ་ད་ལྟ་འདི་ད་ལྟའི་གི་དུས་གཅིག་པུ་མ་རེད་རོ། ད་ད་ལྟའི་གི་དུས་ལ་ང་ཚོ་མི་མང་པོ་ཅིག་གི་དམངས་གཙོ་ད་ཅིག་ཅིག་རང་དབང་ད་ཅིག་ཅིག་མང་པོ་ལབ་བསྡད་གི་རེད། དེ་ཚོ་ད་ད་ལྟའི་སྔོན་མ་ནས་བཟུང་སྟེ་བོད་པའི་གི་ཁོ་ཅིག་དེ་ལ་ཡིད་སྨོན་བྱེད་བསྡད་པ་ད་དེ་ལ་ཅིག་ཡག་པོ་ཞེ་པོ་ཅིག་རེད་བསྡད་པ། ད་ལྟ་དགེ་ལུགས་པའི་གི་ད་བླ་མ་གཙོ་བོ་དེ་དགའ་ལྡན་ཁྲི་པ་དེ་ཆགས་ཡོད་རེད་བ། ད་དེ་ཨ་ནི་ཨ་མའི་བུ་ལ་ཡོད་བསྡད་འོ་ན། དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ནས་ད་གནའ་སྔ་མོ་ནས་བོད་པ་ཁོ་རང་ཚོ་ལ་སྤྱིར་བཏང་གི་རང་དབང་དང་རྒྱལ་རྒྱུད་ཡོད་ཀྱང་མེད་རེད། མི་མང་གི་ནང་ལོགས་ལ་དེ་ལ་ཅིག་འདོད་པ་དང་དགའ་ཞེན་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཁོ་རང་མི་མང་གི་ཁ་ལ་འབྱར་བསྡད་ཀྱང་དེ་འདྲ་ཅིག་རེད་དེ་ཡོད་རེད། དེའི་གི་འགྲོ་སྟངས་ཀྱི་དེའི་སྟེང་ནས་ཅིག་ལེགས་ཆ་དང་ག་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་ཅིག་དགའ་ལྡན་ཁྲི་པ་ད་དེ་འདྲའི་ཅིག་ནི་སུ་ཡིན་ན་ཡོང་ཆོག་པ་ཅིག་དེ་འདྲའི་བྱེད་འོང་དུས། སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་དགོས་ན་འདྲ། ད་ག་རེ་ཟེར་དགོས་ན་ག་རེ་འདྲ་བོ་ཅིག་ད་ག་རེ་ཅིག་མཐོང་ཚུལ་ག་རེ་ཡིན་ན་ཅིག་གསུང་རོགས་གྱིས། རེད། ད་དེ་ཤེས་རྒན་ཐོགས་མེད་ད་གིན་ཞུས་པ་ནང་བཞིན་རེད། ཁོ་ཅིག་རིགས་རུས་མ་རེད། ཨ་ནི་ཅིག་སྐུ་སྐྱེ་ཡང་སྲིད་སྐྱེ་བ་ཅིག་བྱེད་དགོས་མ་རེད། གྲྭ་པ་གྲྭ་རྐྱང་ཅིག་གིས་ད་སོ་སོ་སོ་གི་བསླབ་པ་སློབ་གཉེར་རྒྱབ། དངོས་གནས་དྲང་གནས་ད་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་བྱས་ནས་ད་བྱས་པ་ཡིན་ན་དེ་ཡོང་གི་ཡོད་རེད། དེ་མོ་གོ་བཏང་གི་ད་ལྟའི་ཆ་ལ་ང་ཚོ་མང་ཆེ་བ་ད་ཅིག་ཁ་ཕྱོགས་འདྲ་བོ་བྱས་ན་གདན་ས་གསུམ་ནས་ཐོན་དགོས་ཡ་སོ་རེད། གནའ་སྔ་མོ་དེ་འདྲས་ཁོ་རང་ཡིན་ས་མ་རེད། ང་རང་ཚོ་དེ་རི་བོ་དགེ་ལྡན་པའི་གདན་ས་གཞན་པ་དྭགས་པོ་གྲྭ་ཚང་རེད། དུ་བ་ག་ས་ག་ནས་ཁོ་ཅིག་ཏག་ཏག་སོ་སོའི་གི་ཆོས་འཆད་ཉན་བསླབ་པ་སློབ་གཉེར་ཚད་དང་ལྡན་པ་གནང་བ་ཡིན་ན་ཏག་ཏག་ཁོ་རང་དགའ་ལྡན་ཁྲི་པའི་འོས་མི་ལ་འགྲོ་ཐུབ་ཡ། འདི་ཤར་རྒྱག་དགའ་ལྡན་ཁྲི་ལ་འགྲོ་ཐུབ་ཡ་གི་འདི་རང་རེད་ཤག་ད་ཁོ་ག་རེ་ཟེར་དགོས་རེད། ང་ཚོ་ཅིག་ག་རེ་ཟེར་གྲྭ་པ་ཆུང་ཆུང་ཡིན་ན་རེད། ཁོའི་རྒྱུད་ལ་དགའ་ལྡན་ཁྲི་པ་བྱེད་ཡག་གི་རིགས་ཡོད་ས་རེད། ང་ཚོ་དེ་དགའ་ལྡན་ཁྲི་པའི་གི་རིགས་འདྲ་བོ་དེ་འགྱུར་རུང་གི་ཁོ་ནུས་པ་དེ་ཡོད་བསྡད་པ་གཅིག་རེད་ཤག་གཉིས་དེ་ད་གནའ་སྔ་མོ་ལྷ་ལྡན་ སྨོན་ལམ་ཆེན་མོ་ཟེར་ཡ་དེ་ད་ལྷ་ས་ལ་རྗེ་ཙོང་ཁ་པ་ཆེན་པོས་ཀྱི་མཛད་ཆེན་བཞིའི་ཁོངས་ལ་ལྷ་ལྡན་སྨོན་ལམ་ཆེན་མོ་སྲོལ་བཏོད་པ་ནས་བཟུང་སྟེ། ལྷ་ལྡན་སྨོན་ལམ་ཆེན་མོའི་སྒང་ལ་ཆོས་འཆད་ཉན་བྱེད་མཁན་གཙོ་བོ་དེ་གཅིག་དགའ་ལྡན་ཁྲི་པས་ཆོས་འཆད་ཉན་གནང་རྗེས། བོད་ལ་ཡིན་ན་གསུང་ཆོས་ར་བ་ཟེར་ད་པའི་བར་སྐོར་ཤག་དེ་ལ་ཨ་ནི་དེ་ག་རེ་ཟེར་དགོས་རེད། དེ་ཆེན་པོ་འདུག་བ། དེ་ཁོ་རང་ལ་དགའ་ལྡན་ཁྲི་པའི་སྐྱེས་རབས་ཀྱི་གསུང་ཆོས་གནང་ནས། ད་དེ་གཅིག་ག་རེ་ཟེར་དགོས་རེད། ལྷ་ལྡན་སྨོན་ལམ་ཆེན་མོ་དེ་སྤྱིར་བཏང་ནས་མཆོད་གཡོག་གི་ཆོས་ངོམ་ས། དགེ་བཤེས་ཚོ་གིས་ནི་དགེ་བཤེས་བཏང་ནས་གཅིག་ངོམ་ས། ཡང་ཆོས་མར་འཆད་ཉན་གནང་མཁན་གྱི་དགའ་ལྡན་ཁྲི་པའི་ངོས་ནས་བྱས་ཡིན་ན་ཁོ་ཕར་ཆོས་འཆད་ཉན་གནང་ནས་དེ་བྱེད་ས། རྒྱུ་གཡོག་གི་རྒྱུ་ངོམ་ས་ཟེར། སྦྱིན་བདག་ཚོ་གིས་ཡང་དེ་བྱེད་ས། ད་ཡང་ང་རང་ཚོ་རྩལ་གཡོག་གི་རྩལ་ངོམ་ས་ཟེར་དུས་ཨ་ནི་མང་ཚོགས་དཀྱུས་མ་ཚོ་སྟོབས་རྒྱག་རྒྱག་དེ་འདྲས་བྱས་ནས་ཡང་ཁོ་དེ་འདྲས་བྱེད་ས་འདྲ་བོ་ཅིག་ཞེ་པོ་ཅིག་ཁྲིམས་གཡོག་དབང་གཡོག་གི་དབང་ངོམ་ས་ཟེར་དུས་འབྲས་སྤུངས་ཚོགས་ཆེན་ཞལ་ངོ་གིས་ཡང་ཁོ་རང་ཁོ་རང་གི་ཁྲིམས་བསྡམས་ནས། སྐབས་དེ་དུས་ད་ལྷ་ས་ཡོངས་སུ་རྫོགས་པ་དེ་ད་གང་ཅི་དེ་ག་རེ་ཟེར། འབྲས་སྤུངས་ཚོགས་ཆེན་ཞལ་ངོ་འོག་ལ་ཡིན་ཟེར་ཡ་བཟོ་འདྲ་བོ། ད་གང་ཅི་དེ་འདྲའི་གི་ཐོག་ནས་ཅིག་ཁོ་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་ལམ་ལུགས་ག་རེ་ཟེར་དགོས་རེད། ང་རང་ཚོ་སྔས་མ་གི་ད་ཅིག་དེ་འདྲས་ཀྱི་མ་སླེབས་པ། དེང་རབས་དང་མཐུན་པ་ཡིན་ན་ལས་ཁོ་འགྲོ་སྟངས་ཆ་ཚང་བ་ཅིག་ཡོད་བསྡད་པ། ཨ་ནི་དེ་འདྲས་ཁྱད་ཆོས་མང་པོ་ཅིག་འདུག་དེ་ཏན་ཏན་ད་དེ་འདྲས་ཀྱི་ཐོག་ནས་ཡིན་ས་རེད་བསམ་གྱི་འདུག་རྒན་ཐོགས་མེད་ལ་དེའི་སྒང་ལ་གསུང་ཡ་ཡོད་ན་མི་ཤེས། འོ་རེད། ད་དུས་ཚོད་ག་ཚོད་ཡོད་ན་མེད་ན་མི་ཤེས། ངས་ཏོག་ཙམ་ཅིག་ལབ་པ་དེའི་སྐོར་ལ། གསུངས་ཨ་ནི་ཨ་ཙི་ད་དེ་རིང་དུས་ཚོད་ཚིག་ཡོད་མ་རེད། ད་ག་རེ་བཤད་ཡ་ཡོད་ད་ཅི་འགྲུབ་མ་འགྲུབ་ཆགས་འདུག་ད་དེའི་བགྲོ་གླེང་དེ། ཨ་རེད། ད་ཀྱི་དགའ་ལྡན་ཁྲི་པ་ཅིག་ཕེབས་ཕྱོགས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱི་ད་ནང་པའི་ཆོས་དང་མཐུན་པ་ཅིག་རེད་ཤག་ཟེར་ད་མི་ཚང་མས་ལབ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་བཅོམ་ལྡན་འདས་ཕེབས་པའི་གནས་སྐབས་ལ་དེ་རིགས་རུས་དབྱེ་འབྱེད་ཞེ་པོ་ཡོད་པའི་སྐབས་ཅིག་ལ་རེད་འདུག་དེའི་ཚེ་དེའི་དུས་ན། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གསར་གཏོད་གནང་ནས་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་རང་གཙོ་ཟེར་ནས་ཨ་ནི་ཅིག་ཉ་པ་500་ལ་སོགས་པ་རབ་ཏུ་བྱུང་དེ་ཚོ་ཚང་མ་དེ་བྱས་ནས་བྱས་པ་རེད་བ། ད་དེ་ནང་བཞིན་གྱི་དགའ་ལྡན་ཁྲི་པ་ཟེར་ཡ་དེ་ཕེབས་མཁན་ལ་ཨ་ནི་ཅིག་གདུང་རྒྱུད་ཀྱི་ཆ་ནས་ཡིན་དགོས་ཀྱི་ཡོད་མ་རེད། སྤྲུལ་སྐུའི་ལམ་ལུགས་ཀྱི་སྐྱེ་རྒྱུད་ཆ་ནས་ཡིན་དགོས་ཀྱི་ཡོད་མ་རེད། ཨ་ནི་ཅིག་རྒྱུ་དཔལ་འབྱོར་དབང་ཤུགས་ཡོད་མཁན་གྱི་ཆ་ནས་ཡིན་དགོས་ཀྱི་ཡོད་མ་རེད། ད་ཁོ་རང་གི་དགའ་ལྡན་ཁྲི་པའི་གི་ལམ་ལ་ཕེབས་ཡག་གི་ཆ་རྐྱེན་དེ་འདང་བ་ཅིག་གི་བསླབ་པ་སློབ་གཉེར་སློབ་སྦྱོང་དེ་འདྲ་ཅིག་ཐུབ་པ་ཡིན་ན། ཨ་ནི་དགའ་ལྡན་ཁྲི་པ་ཕེབས་ཆོག་པ་དེ་ད་དངོས་གནས་ཀྱི་དེ་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་པ་ཅིག་ག་རེ་རེད་ཟེར་ན། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གནང་དུས་དེ་འདྲ་རེད་འདུག་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་ཤེས་སྐུ་མདུན་ན་ལ་ཡར་མར་ཆོས་འཁོར་བསྐོར། ཀུན་ཤེས་སྐུ་མདུན་ནའི་རྒྱུད་ལ་རྟོགས་པ་སྐྱེས་ནས་ཀུན་ཤེས་སྐུ་མདུན་ནས་མར་བསྐོར་མར་སྤྱན་འདྲེན་བྱས་ནས་བྱེད་མི་འདུག་བ། གདུང་རྒྱུད་བྱས་ནས་བྱེད་མི་འདུག་བ། ཆོས་འཁོར་བསྐོར་སྟངས་དེ་དེ་རེད་འདུག་བ། ད་ད་ལྟ་དགའ་ལྡན་ཁྲི་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་རྟོགས་པའི་གནས་ཚད་རྙེད་ནས་ད་དགའ་ལྡན་བསྟན་པའི་བདག་པོ་ཆགས་པ་ནང་བཞིན་གྱི་རྒྱུན་འཛིན་དེ་རྒྱུན་གནས་དགོས་ཀྱི་ཡོད་པ་ཡིན་ཙང་ད་དེ་ནང་བཞིན་གྱི་ཡོང་གི་ཡོད་མ་རེད་དེ། དེ་བླ་མེད་ཀྱི་ད་ལྟ། སྐབས་སོགས་པའི་ནང་བསྟོད་པ་ཅིག་ཡོད་རེད་བ། གཡོ་རྩལ་རབ་ཏུ་རྫོགས་པའི་མཁའ་ལྡིང་གི། སྤྲོས་པའི་ལམ་དུ་ཞི་བའི་རྩོལ་བ་ལྟར། སྟོབས་བཅུ་མངའ་བ་གང་དུ་དབྱུག་པ་ཡི། ལམ་མཆོག་དེར་ནི་འཇུག་པར་འདོད་པ་དག་དེ་ནང་བཞིན་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ནས། ད་དགའ་ལྡན་ཁྲི་ལ་ཕེབས་དུས་དངོས་གནས་དོན་དག་རྒན་གོག་ཅིག་ཡིན་ར་ལོ་60་70་རེད་དེ་ཅིག་ད་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་དབྱེ་སྒྲུབ་འཆད་ཉན་རྟོགས་པའི་གནས་ཚད་གང་གི་ཆ་ནས་འགྲན་ཟླ་མེད་པ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་ང་ཚོ་དུས་རྒྱུན་ཁ་རྒྱུན་ལ་དེ་འདྲས་འདུག་བ། དགའ་ལྡན་ཁྲི་ཐོག་པ་གཅིག་དང་ཁྲི་པ་ལས་ཐོག་པ་གཅིག་ཏུ་ཁྲི་ཟུར་རྣམ་པ་གཉིས་གདན་འཛོམས་པ་ཡིན་ན་རྗེ་ཡབ་སྲས་གསུམ་ཨ་ནི་ཞལ་འཛོམས་པ་དང་བྱིན་རླབས་ཆད་མེད་རེད་ཟེར་ཡ་ཅིག་ད་དེ་ག་རེ་རེད་འདུག་ཟེར་ན། དགའ་ལྡན་ཁྲི་ཟུར་གཉིས་ལྷག་ནས་ཁྲི་པ་ལས་ཐོག་པ་དང་གསུམ་འཛོམས་ཡ་ཟེར་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ་འདུག་བ། ག་རེ་ཟེར་དགའ་ལྡན་ཁྲི་པ་ཕེབས་པ་དང་ཧ་ལམ་ལོ་70་80་དེའི་མཚམས་ལ་ཕེབས་ཀྱི་འདུག་བ། ད་ཁྲི་ལོ་བདུན་བཞུགས་དེ་ནས་ཁྲི་ཟུར་གཅིག་གཅིག་ཁྲི་ཟུར་གཉིས་པ་ཆགས་དེ་ཧ་ལམ་ཡོང་མི་སྲིད་པ་ལྟ་བུ་ཅིག་རེད་འདུག་བ། དེ་ཡང་ད་འགའ་ཤས་ཀྱིས་ད་ལྟའི་གནས་སྐབས་ལ་ཕྱིན་ནས་ལོ་ཆུང་ཆུང་སྐབས་ལ་ལས་ཀ་ལས་ཐུབ་ལ་ཡག་ག་ཡོད་རེད་དེ། དགའ་ལྡན་འགྲོ་སྟངས་དེ་ཡག་པོ་མེད་པའི་བཟོ་ལྟ་འདྲ་བསམ་ཚུལ་ཡོད་མཁན་འདུག་སྟེ། ད་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འགྲོ་རྣལ་མ་ཅིག་བྱེད་འདོད་ན་ཧ་ལམ་དེ་ཡག་ག་ཡོད་ས་རེད་བསམ་གྱི་འདུག་ད་ང་རང་གི་ད་ལྟའི་གི་ལུགས་སྲོལ་འདི་ཡག་ག་ཡོད་ས་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་ཁོ་རང་གི་ད་ཤེས་ཡོན་གྱི་ཆ་ནས་ཉམས་མྱོང་གི་ཆ་ནས་རྟོགས་པའི་གནས་ཚད་ཀྱི་ཆ་ནས་འཆད་རྩོད་རྩོམ་གསུམ་གྱི་ཆ་ནས་ཡོངས་སུ་སྨིན་བསྡད་མཁན་ཅིག་ད་དགའ་ལྡན་ཁྲི་ལ་ཕེབས་ཀྱི་ཡོད་རེད་བ། ཨ་ནི་གཅིག་གི་ལོ་ཆུང་ཆུང་ཁྲ་ཁ་མཐོན་པོ་འགའ་ཤས་ཁྲིའི་སྐོར་ལ་ཤོག་དང་འདྲ་མ་ཡ་ཅིག་ཡ་ཉེན་ཁ་ཡོད་རེད་བ། ཡ། རེད་རེད། ཡག་པོ་རེད་ཤག་བསམ་གྱི་འདུག་ལགས་རེད་ལགས་རེད། རེད། ཨ་ནི་དེ་ད་ལྟ་ད་དགེ་བཤེས་ཐང་གི་ལགས་བྱས་ན་བོད་ལ་ད་ལྟ་སེ་ར་དགོན་པ་ལ་ཡུན་རིང་པོ་བཞུགས་རོགས། ད་ང་ཚོ་ནི་བོད་ལ་ཕ་ཡུལ་ནས་ཡར་ལོངས་ཡོང་བྱས་སེ་ར་དགོན་པ་ལྷ་སའི་ཤར་ལ་ཡོད་ནུབ་ལ་ཡོད་ཞེ་དྲག་མགོ་ཚོས་མ་སོང་། ཐ་མ་ཐ་མ་ཆེད་དུ་རྒྱ་གར་ལ་ཡར་སླེབས། ཨ་ནི་བོད་ལ་འཆད་ཉན་འདྲ་བོ་ད་དེ་འདྲའི་གི་སྐོར་ལ་བོད་ནང་ལ་སྔོན་མ་ད་དགེ་བཤེས་ཐང་གི་ལགས་བོད་བཞུགས་བསྡད་པའི་སྐབས་ལ་དགའ་ལྡན་ཁྲི་པའི་གི་ཚོགས་འདྲ་བོ་ཡོད་རེད། ག་འདྲའི་འདྲ་བོ་བྱས་ཡོད་ར་སྐབས་དེ་དུས་ལ། དགའ་ལྡན་ཁྲི་པའི་ཚོགས་དེ་འདྲས་གང་མེད་པ་འདྲ་བོ་བྱས་སོང་། ད་སྔོན་མ་ང་ད་དེ་དུས་ཕལ་ཆེར་ད་དགོན་པ་སླེབས་ཡོད་ན་མེད་ན། ད་ལྟ་86་ལོ་ལ་ཡ་ལྷ་ལྡན་སྨོན་ལམ་ཆེན་མོ་པཎ་ཆེན་སྐུ་ཕྲེང་10་པ་ཡར་ཕེབས། ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་པའི་ཁ་ཐུག་ལ་ཡ་ཨ་ནི་ཐད་བསྐོས་གནང་བ་ཡིན་ན་འདྲ་ག་རེ་ཡོད་པ་ཡིན་ན། ད་ལྟ་ཨ་ནི་ང་ཚོའི་ད་སྐུ་ཞབས་འབུམ་མེ་ཞུ་དེ་ཨ་ནི་ག་རེ་ཟེར་དགོས་རེད། འབྲོག་མི་བྱམས་པ་བློ་གྲོས། འོ་ཁོང་དགའ་ལྡན་ཁྲི་པའི་གཙོས་འདྲ་པོ་ཅིག་གནང་བྱས་འོ་འདུག་སེ་གནང་ཡོད་ས་རེད། ད་དེའི་རྗེས་ནས་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་ཡོད་མ་རེད་ལ། ད་ཅིག་ག་རེ་ཟེར་དགོས་རེད། གདན་ས་གསུམ་ལ་ནི་དམིགས་བསལ་དབང་ཟེར་ད་དེ་འདྲའི་གང་ཡོད་མ་རེད། རྒྱ་མི་གཞུང་གིས་ནི་མ་གས་བསྐོས་ནས་ཅིག་གས་མ་བྱས་ནས་ད་གང་ཅི་ཕལ་ཆེར་ཅིག་ཁོང་མ་གཏོགས་ད་དམིགས་བསལ་མེད་པ་འདྲ་པོ་ཅིག་ཡིན་ས་རེད། ཅིག་དགའ་ལྡན་ཁྲི་པ་ཟེར་དངོས་སུ་ཅིག་མཇལ་ཡོད་པ་དེ་འདྲའི་གས་དོ་སྣང་མ་བྱུང་། ཕལ་ཆེར་མི་འདུག་བསམ་སོང་ད། ལགས་ལགས་སོ། ད་སྐུ་ཞབས་བུད་མེད་ཟེར་ང་ཚོ་གོ་མྱོང་ཡོད། ད་དེ་ཕ་ཡུལ་ལ། ཨ་ནི་ད་ལྟ་དེ་ད་ལྟའི་གི་དུས་ལ་ད་དགེ་བཤེས་ཐོགས་མེད་ལགས་ད་དྲི་བ་མཐའ་མ་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་དེ་གི་ཡིན། ད་ད་ལྟ་དགའ་ལྡན་ཁྲི་པ་ལ་ཨ་ནི་ཁྲི་ཐོག་ཁང་ཟེར་བ་ཅིག་ཁང་པ་ཅིག་ཕི་ལ་དགའ་ལྡན་ལ་རྒྱབ་འདུག་དྲན་སོང་། ཨ་ནི་དེ་ལ་ད་ལྟ་ཁྲི་པ་དེ་ག་ཚོད་ཙམ་བཞུགས་ཡོད་རེད། དེ་ལ་ཁོང་ད་ཅིག་ཕི་བཞུགས་ས་དེ་ནང་བཞུགས་བསྡད་ཡོད་ར། ཡང་མཚམས་མཚམས་དེ་བ་ལ་གསུང་ཆོས་འདྲ་བོ་གནང་དེ་འདྲ་བྱེད་དགོས་ར། ད་ད་ལྟ་ཁྲི་པ་ཡི་ཕྱག་ལས་འདྲ་བོ་གཙོ་བོ་ག་རེ་ག་རེ་འདྲ་བོ་གནང་ཡོད་རེད། རོབ་ཚུགས་བརྒྱབ་ན་ད་ཞིབ་མ་ཞིབ་ཞིབ་ད་ཧ་གོ་མ་ར། ངེད་ཚོ་གི་དགེ་ལུགས་པའི་གི་ཨ་ནི་ལས་ཀ་བྱེད་མཁན་དེ་འདྲ་མ་ཆགས་པ་ཡིན་ཙང་ད་ངེད་ཚོ་ཏོག་ཙམ་ཅིག་ཆགས་དེ་མ་གཏོགས། འོ་རེད། ད་དགའ་ལྡན་ཁྲི་པ་ལས་ཐོག་པ་དེའི་ཐུགས་འགན་གྱི་གཙོ་བོ་དེ་ཨ་ནི་དགེ་བཤེས་ཐབས་མཁས་བློ་གྲོས་ལགས་ཀྱིས་གསུངས་པ་ནང་བཞིན་འཇམ་མགོན་བླ་མའི་གི་འཆད་ཉན་གྱི་རྒྱུན་དེ་སྐྱོང་མཁན་ཡིན་ཙང་། ད་གཙོ་བོ་གི་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་སྐྱེས་རབས་ཀྱི་གསུང་ཆོས་གནང་ཡག་ཨ་ནི་ད་དེ་བཞིན་དུ་ཨ་ནི་གདན་ས་གསུམ་རྒྱུད་གྲྭ་སྟོད་སྨད་ད་དོན་དག་རི་བོ་དགེ་ལྡན་པ་སྤྱི་ཡི་ཆ་ནས་ད་ལས་ཀ་བྱེད་དགོས་ཡག་གི་ཐུགས་འགན་གཙོ་བོར་ཨ་ནི་གནང་དགོས་ཡག་ཨ་ནི་ཅིག་ལྷ་ལྡན་སྨོན་ལམ་ཆེན་མོ་གི་ཚོགས་དབུ་ལ་ཕེབས་ནས་ད་ཆོས་འཆད་ཉན་བྱེད་དགོས་ཡག་ཨ་ནི་ཅིག་དགེ་ལྡན་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སྒོ་ཅིག་ད་ལྟ་དགོས་ཡག་ཡང་དགུན་ཆོས་ཆེན་མོ་ཅིག་ཚོགས་ཀྱི་ཡོད་རེད་བ། ད་འདི་ཚོ་ཚང་མ་དོན་དག་རི་བོ་དགེ་ལྡན་པ་སྤྱི་ཡི་བསྟན་པའི་རྐང་དེ་ད་འགན་བཞེས་མཁན་དེ་དགའ་ལྡན་ཁྲི་པ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་གལ་ཆེ་ཤོས་ངེས་པར་དུ་བྱེད་དགོས་ཡག་དེ་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་སྲོལ་གཏོད་བྱས་ཀྱང་ལྷ་ལྡན་སྨོན་ལམ་ཆེན་མོའི་གི་ད་ང་ཚོ་སྨོན་ལམ་ཚོགས་ཀྱི་ཡོད་རེད་བ། དེའི་སྐབས་ལ་དངོས་གནས་བྱས་ན་དགའ་ལྡན་ཁྲི་པ་དེ་གི་སྨོན་ལམ་གི་ད་ཆོས་འཆད་དེ་ངེས་པར་དུ་དེ་གནང་དགོས་ཀྱི་ཡོད་ས་ཡིན་ས་རེད། ད་སྔས་མ་གདན་ས་ཚོ་མཉམ་དུ་ཚོགས་ཀྱི་རེད་བ། ད་ད་ལྟའི་གནས་སྐབས་ལ་གདན་ས་ཚོ་མཉམ་དུ་ཚོགས་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་བྱེད་དུས་ད་དེའི་སྐུ་ཚབ་འདྲ་ཅིག་མཁན་རིན་པོ་ཆེ་རྣམ་པས་གནང་གི་ཡོད་རེད་མ་གཏོགས་སྤྱིར་བཏང་ལས་འགན་གཙོ་བོ་དེ་ཡིན་ས་རེད། ཨ་ནི་ད་ལྟ་ཁྲི་ཐོག་ཁང་ལ་བཞུགས་ཀྱི་རེད་མ་རེད་ཟེར་ཡ་དེ་ད་ཉེ་ཆར་སྐད་ཆ་རེད་མ་གཏོགས་དེའི་སྔ་ལ་ཁྲི་ཐོག་ཁང་ཟེར་ཡ་ཅིག་ཡོད་མ་རེད་བ། འདི་ར་ལ། ཁྲི་ཐོག་ཁང་བརྒྱབ་པའི་རྗེས་ནས་ད་དགའ་ལྡན་ཁྲི་པ་ལས་ཐོག་པ་དེ་ཨ་ནི་གཅིག་པའི་ཁྲི་འདོན་གནང་ས་དང་། ཨ་ནི་གཅིག་དགའ་ལྡན་ལ་ད་ཆོས་འཆད་ཉན་བྱེད་པའི་གནས་སྐབས་ལ་བཞུགས་ཡ་དང་། ཨ་ནི་དེ་འདྲའི་གི་གཅིག་ད་སྐུ་གཟུགས་མཐོན་པོ་ཡིན་ན་དེ་ར་བཞུགས་དགོས་པ་དེ་དེ་འདྲའི་ཡིན་ས་རེད། འོང་སྐུ་གཟུགས་ཏོག་ཙམ་སྙུང་གཞི་དང་དེ་འདྲའི་རེད་འདུག་ན་ཁྲི་ཐོག་ཁང་དགོན་པའི་ནང་ལོགས་ལ་ཡོད་རེད། མོན་གྷོ་དང་ཐག་ཉེ་བོ་ཡོད་མ་རེད། ཆ་རྐྱེན་སུ་ཡོད་མ་རེད། དེ་བྱེད་དུས་ཚོགས་དུས་ཧ་ལམ་བཞུགས་གི་ཨེ་ཡོད་བཞུགས་མེད་ཡིན་ས་རེད། ལགས་སོ། དམིགས་བསལ་དབྱར་གནས་སྒང་ལ་བཞུགས་དགོས་ཡ་གི་ད་དེང་སང་དེ་འདྲའི་འདྲ་པོ་ཅིག་ལམ་ལུགས་འདྲ་པོ་ཆགས་འདུག་བ། ཁྲི་ལས་ཟུར་གསུམ་ཀ་དབྱར་གནས་སྒང་ལ་ཡ་གཙོ་བོ་ཕ་གིར་ཆོས་འཆད་ཉན་བྱས། འོ་རེད། འོ་དེ་འདྲའི་འདྲ་དེང་སང་ད་ཏོག་ཙམ་ལམ་ལུགས་གསར་པ་འདྲ་པོ་ཅིག་ཡིན་ས་རེད། གཞན་པ་རྒན་ཐོགས་མེད་གསུངས་པ་ད་ག་རང་རེད་ཤག་ལགས་སོ་ལགས་སོ་ལགས་སོ། ཨ་ནི་ད་དེའི་སྐོར་ལ་དྲི་བ་ཟེར་དམིགས་བསལ་མེད། ཨ་ནི་ཀྱི་གསུང་དབྱངས་འདྲ་བོ་ག་རེ་ད་དྲི་བ་གཏོང་མ་ཐུབ་པ། ཨ་ནི་རྣམ་པ་ལྷན་རྒྱས་གཉིས་ཐབས་མཁས། དགེ་བཤེས་ཐབས་མཁས་ལགས་དང་པོ་ཡིན། ད་ག་རེ་ཟེར་ན་ཨ་ནི་ཀྱི་དེའི་ནང་ལ་ག་རེ་གསུང་དབྱངས་འོ་ན་ཀྱི་ད་འདི་འདྲའི་འདྲ་བོ་ཟེར་གྱི་དྲི་བ་དེ་དང་འབྲེལ་རྒྱུ་ག་རེ་ཡོད་པ་ཡིན་ན། ངས་དྲི་བ་གཏོང་ཡ་ལྷག་བསྡད་ཀྱོག་དེ་འདྲའི་འདུག་ན་ཀྱི་གསུང་རོགས་གྱིས། འོ་ད་དམིགས་བསལ་ང་ནི་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ད་དངོས་གནས་དེ་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་པའི་གི་ལམ་ལུགས་རེད། དགའ་ལྡན་ཁྲི་པའི་གི་འབྱུང་ཁུངས་དེ་ཚོ་ནི་ད་ང་ཚོས་ག་རེ་ཟེར་དགོས་རེད། ལམ་ལུགས་ཀྱི་ཆ་ནས་ཁོ་རྙིང་པ་རེད། ག་རེ་ཟེར་དགོས་རེད། སྐྱེས་བུ་དམ་པའི་ཞལ་རྒྱུན་དང་དེ་ཆགས་བསྡད་ཡོད་རེད། ཁོ་རང་འགྲོ་སྟངས་ཀྱི་ཐད་ནས་བྱས་པ་ཡིན་ན་དེང་རབས་དང་མཐུན་པ་རྦད་དེ་ཚད་དང་ལྡན་པ་དང་སྐྱོན་མེད་པ་འདྲ་བོ་ཅིག་རེད་བསྡད་དུས། ད་དེ་ལ་དངོས་གནས་ཅིག་ཡི་རངས་རྗེས་སུ་ཡི་རངས་བྱེད་ཡ་འདྲ་བོ་ཅིག་དེ་མ་གཏོགས་ཨ་ནི་དམིགས་བསལ་ད་ང་ལ་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ལགས་སོ། ཨ་ནི་དགེ་བཤེས་ཐོགས་མེད་ལགས་ཀྱིས་གསུང་ཡ་ཡོད་ན་དེ་འདྲའི་ཅིག་གསུང་རོགས་གྱིས། ད་སྐྱེ་ཐོག་གི་ག་རེའི་སྐོར་ལ་ཡིན་ན། ཨོ་རེད་རེད། ད་ང་ལ་དམིགས་བསལ་ལབ་ཡ་ཟེར་མཁན་མེད། ཡིན་ན་ཡང་ད་རྒན་ཐབས་མཁས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་རི་བོ་དགེ་ལྡན་པའི་ཕྱོགས་ནས་ད་ཅིག་ག་རེ་ཐོབ་ཐང་གི་ཆ་ནས་བྱས་ན་རེད། དབྱེ་སྒྲུབ་འཆད་ཉན་གྱི་ཆ་ནས་བྱས་ན་རེད། ད་མཐོ་ཤོས་དེ་དགའ་ལྡན་ཁྲི་པ་བརྩི་གི་ཡོད་རེད། བླ་མ་ཡོངས་རྫོགས་ཀྱི་ནང་ནས། དེ་བྱེད་དུས་དགའ་ལྡན་ཁྲི་པའི་གི་ལམ་ལུགས་འདི་ད་ལྟའི་གནས་སྐབས་ལ་ད་སྔ་མའི་གི་ཕྱག་སྲོལ་བཟང་པོ་ཡོད་བསྡད་པ་ནང་བཞིན་དེ་གནས་བསྡད་པ་དེ་ཐུན་མོང་མ་ཡིན་པའི་གི་ད་ཅིག་ཁྱད་ཆོས་ཡག་པོ་ཞེ་པོ་རེད་བསམ། ད་ཅིག་ག་རེ་ཟེར་རྗེས་སུ་ཡི་རང་འདྲ་ཅིག་གཞན་དུས་སྐབས་འགྱུར་འགྲོ་དུས་ད་གཅིག་གཅིག་གཅིག་བྱེད་དགོས་རེད། གཉིས་གཉིས་གཉིས་དགོས་རེད། གསར་པ་གསར་པ་བྱས་ནས་འོང་གཅིག་གཅིག་གཅིག་བྱས་ན་ཡག་པོ་འདུག་ཕར་འགྱུར་ཚུར་འགྱུར་ཞེ་པོ་བྱས་འདྲ། འོ་སྐྱ་ཟིང་པོ་རེད་བ། དེ་ད་ལྟའི་བར་དུ་རྒྱུན་གནས་ཐུབ་ཡག་ནི་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་རེད། ཨ་ནི་དེ་བྱེད་དུས་རི་བོ་དགེ་ལྡན་པ་ཡོངས་ཀྱིས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་ཅིག་བཙན་བྱོལ་འདི་འདྲ་ཅིག་ཆགས་ན་ཡང་དེའི་ལམ་ལུགས་དེ་མི་ཉམས་རྒྱུན་འཛིན་དང་དགའ་ལྡན་ཨ་ནི་པའི་དགེ་ལུགས་ཀྱི་རྒྱུགས་སྤྲོད་འདི་ཚོ་ཚང་མ་དང་རྒྱལ་བ་ཐམས་ཅད་མཁྱེན་པའི་རྐང་བཙུགས་ནས་དེའི་ཚེ་དེའི་དུས་ན་ཡོངས་འཛིན་རྣམ་པ་དང་ཨ་ནི་ཅིག་ མཁན་པོ་རྣམ་པས་ཀྱི་དེ་ཤུགས་བརྒྱབ་ནས་འདི་འདྲའི་གི་ཅིག་སྤུས་དག་པོ་དགེ་ལུགས་རྒྱུགས་སྤྲོད་ཟེར་ཡ་ཅིག་ནས་ལྷ་རམས་དགེ་བཤེས་གཏོང་ཕྱོགས་སྐོར་ནས་རྒྱུགས་གྲྭ་ཕེབས་ཕྱོགས་སྐོར་ནས་དགའ་ལྡན་ཁྲི་པ་འགྲོ་ཕྱོགས་སྐོར་དེ་ག་རང་གི་སྔས་མ་ལས་ལྷག་ག་མེད་ན་ཨ་ནི་ད་ལྟ་དེ་འདྲའི་སོར་བཞག་གནས་པ་དེ་རྒྱུན་བསྐྱངས་ནས་ད་ལྟའི་གནས་སྐབས་ལ་གནས་ཐུབ་པ་འདི་ཨ་ནི་ཐུགས་རྗེ་དང་བཀའ་དྲིན་ཆེ་ཟེར་ཏེ་རྗེས་སུ་ཡི་རང་ཞུ་ཡ་གཞན་དམིགས་བསལ་ལབ་ཡ་མེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་དེ་རིང་དེའི་བགྲོ་གླེང་དུ་གཙོ་བོ་དེ་སྐྱེ་འཁྲུངས་མི་འཁྲུངས་ཟེར་སྐོར་ན་གྲ་སྒྲིག་གོ་ཡོད་མེད་པའི་གི་སྟེང་ནས་དེ་འདྲའི་བགྲོ་གླེང་ཅིག་ཆགས་སོང་ད། བགྲོ་གླེང་སྐྱེ་འཁྲུངས་མི་འཁྲུངས་ག་ཡོད་ད་དོན་དག་དེ་སྐྱེ་འཁྲུངས་མི་འཁྲུངས་ཡིན་རྒྱུ་རུང་མ་ཡིན་རྒྱུ་རུང་ཁྱོད་རང་ཕྱི་རྒྱལ་དགེ་བཤེས་རང་ངའི་སྙིང་ལ་དེ་གོ་རེད་ད་བྱས་ནས། ལ་ཡ་དེ་མ་རེད་སྐད་ཐམ་གི། ད་དེ་གི་དྲི་ཡ་ཡིན་ག་རེ་ཟེར་ན། དགེ་བཤེས་ཐབས་མཁས་བློ་གྲོས་ལ་ད་དྲི་ཡ་ཡིན་ག་རེ་ཟེར་ན། ང་ཚོ་ཕ་ཡུལ་དུ་ཡོད་དུས་ཁོ་ནས་འཕན་པོ་རིག་པའི་འབྱུང་གནས་ཟེར་ཡ་ཅིག་ཞེ་པོ་གོ་མྱོང་ཡོད། ག་རེ་བྱས་ནས་ད་དེ་ང་ཚོ་གི་བསམ་བློ་ག་རེ་གཏོང་བ་རེད་ཟེར་ན་ཨ་ཁུ་སྟོན་པའི་ཕ་ཡུལ་དེ་འཕན་པོ་རེད་ཟེར་ལབ་དེ་དེ་ལ་བརྟེན་ནས་བཏགས་ཡིན་གྱི་རེད་དྲན་བསྡད་འདུག་དེ་ལས་གཞན་པའི་གི་འཕན་པོ་རིག་པའི་འབྱུང་གནས་ཟེར་བོད་ལ་ཡོངས་སུ་གྲགས་པའི་གི་ད་ལབ་དགོས་པའི་གི་རྒྱུ་མཚན་ད་དགེ་བཤེས་ལགས་འཕན་པོ་ཡིན་པ་ཡིན་ཙང་ག་རེ་བྱས་ནས་བཏགས་ཡིན་ས་རེད། ད་སོ་སོ་བསམ་ཚུལ་རེད། ལོ་རྒྱུས་ད་དེ་འདྲའི་གི་མེད་པ་ཅིག་ང་ཡང་ད་སོ་སོའི་ཕ་ཡུལ་ལོ་རྒྱུས་ཤེས་ཀྱི་མེད་ད། ད་དེ་ཁྱད་མཚར་པོ་འདྲ་ཅིག་རེད་བ། ང་ཚོ་དོ་སྣང་སེ་གལ་མེད། རྩ་བའི་ད་ང་ཚོས་ཤེས་པ་དེ་ག་རེ་ཡོད་རེད་ཟེར་ན། བཀའ་གདམས་པའི་བླ་མ་ད་དཔེ་དེ་འཕན་པོའི་ལུང་པ་ལ་དངོས་གནས་གསེར་གྱི་ཕྲེང་བ་ལྟ་བུ་ད་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་དེ་ཆགས་པ་རེད། ད་དེ་ནས་དཔེར་ན་དགའ་ལྡན་ཁྲི་པའི་གི་ཡང་ཁོ་འབྱུང་ཁུངས་གཅིག་བྱས་པ་ཡིན་ན་ད་ལྟ་ང་རང་ཚོའི་གྲྭ་ཚང་སྨད་ཀྱི་ད་ཡིག་ཆའི་བདག་པོ་མཁས་གྲུབ་བསྟན་པ་དར་རྒྱས་ཕལ་ཆེར་དགའ་ལྡན་ཁྲི་ཐོག་22པ་མེད་འགྲོ། པཎ་ཆེན་བསོད་ནམས་དེ་འདྲ་ཅིག་ཡིན་པ་ཡོད། དགའ་ལྡན་ཁྲི་ཐོག་15པ་ཡིན་ན་ཁོང་དགའ་ལྡན་ཁྲི་ཐོག་22པ་དེ་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་ཁོང་ད་འཕན་པོ་ལུང་ཤོད་ལ་འཁྲུངས་པ་དེ་འདྲས་ཅིག་རེད་དེ་ཡོད་རེད། ད་དེ་ག་ནང་བཞིན་ཡང་སྔ་མོ་ལོ་ཙཱ་བ་ད་དཔེར་ན་ང་རང་ཚོའི་དབུ་མ་ཐལ་འགྱུར་བའི་ལྟ་བའི་སྲོལ་འབྱེད་མཁན་ད་པ་ཚབ་ལོ་ཙཱ་བ་ཁོང་ད་འཕན་པོ་ལུང་པ་འཁྲུངས་པ་རེད། ནི་ཡང་བཙན་པོའི་དུས་རབས་སྒང་ལ་ཡ་ད་གནའ་སྔ་མོ་འདི་ག་རེ་ཟེར་ཆོས་རྒྱལ་སྲོང་བཙན་གོང་ལ་ནི་ཡང་ཆོས་རྒྱལ་སྲོང་བཙན་གྱི་ད་ཕ་ག་རེ་འདི་ཆོས་རྒྱལ་སྲོང་བཙན་གྱི་ཕ་འདི་ད་ག་རེ་ང་ཚོ་གཅིག་རོ་མ་སོང་འདི་སྒང་ལ་ཚུར་ཡང་འདི་དབང་ག་རེ་ཟེར་དགོས་རེད། ཚུར་མར་མངའ་འབངས་ལ་བཅུག་པ་འདྲ་བོ་ད་དེ་རྒྱལ་རྒྱུད་ཐུབ་པ་ཡང་བཙན་པོའི་རྒྱལ་རབས་ནང་ལོགས་ལ་བློན་པོ་རིག་པ་ཅན་དེ་འདྲས་མང་པོ་བྱུང་པའི་ལོ་རྒྱུས་འདྲ་བོ་ད་དེ་འདྲས་འདུག་བ། ད་དེ་འདྲས་ཀྱི་ཆ་ནས་གྲགས་པ་ཡིན་ན་འདྲ་ག་རེ་ཡིན་ན་ང་ལ་ཞུ་ཡས་སྐད་མེད། ད་ཁ་ལ་དེ་འདྲས་གྲགས་འདུག་གཅིག་བྱས་ན་ཨ་ཁུ་སྟོན་པ། ད་རྒན་ཐབས་མཁས་ཀྱིས་ཡག་ས་ལ་སྐྱོན་བྱུང་སོང་སོང་ངས་འདི་གཞན་པ་ཅིག་ལབ་པ། རེད་གསུངས་ད། འཕན་པོ་རིག་པའི་འབྱུང་གནས་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་མིང་ཐོགས་སྟངས་དེ་ཨ་ཁུ་སྟོན་པས་མགོ་སྐོར་བཏང་མ་ཐུབ་ཙང་དེའི་ཕྱིར་རེད། ད་ཕལ་ཆེར་གཅིག་བྱས་ན་དེ་ག་ཡིན། ངས་བཙལ་བ་ལབ་ཡིན་ད། དེ་འཕན་པོ་ཡོད་ལ་ཨ་ཁུ་སྟོན་པའི་ལས་འགུལ་མེད་ཟེར། ད་ད་ལྟ་འཕན་པོ་ལ་སླེབས་ནས་ཨ་ཁུ་སྟོན་པས་མགོ་སྐོར་ཁྱོན་ནས་གཏོང་མ་ཐུབ་རེད་ཟེར། འཕན་པོ་ཡུལ་ལ་སླེབས་ནས་ཨ་ཁུ་སྟོན་པ་འཕན་པོ་རེད་ཟེར་གྱི་ཡོད་ས་མ་རེད་ད། ཨ་ཁུ་སྟོན་པ་འཕན་པོ་ཡུལ་ལ་སླེབས་ནས་སྤུ་གུ་ཆུང་ཆུང་ཅིག་དེ་རེད་ལ་བ་རྫི་ཅིག་སླེབས་འོང་དུས། ཨ་ནི་ཨ་ཁུ་སྟོན་པས་མགོ་སྐོར་བཏང་དགོས་བསམ་བ་དེ་ཨ་ནི་མར་སྨྱོ་བ་གཏོང་བའི་ཁ་ཐུག་ལ། ཨ་མོ་བ་དེ་གི་སྨྱོ་བ་གཏོང་ས་དེ་དམའ་བོ་དེ་འདྲ་ག་རེ་རེད་ལབ། དམའ་དང་དམའ་སྒལ་ཚིགས་49འི་འོག་ལ་རེད་བ། ཨ་ནི་ཨ་མོ་བ་དེ་སྨྱོ་བ་གཏོང་ས་མཐོན་པོ་དེ་འདྲ་ག་རེ་རེད་ལབ་རེད། མཐོ་དེ་མཐོ་དེ་ཀླུ་ཆེན་བཞིའི་སྒང་ལ་རེད་བ་ཟེར། རྐང་ལག་བཞིའི་སྒང་ལ་བཏང་གི་ཡོད་རེད་བ་ཟེར། ཨ་ཁུ་སྟོན་པ་འགྲོ་ས་མ་རེད་ཟེར། ཚུར་ལོག་རེད་ཟེར། ད་འཕན་པོ་ལ་མགོ་སྐོར་ཁྱོན་ནས། ད་གཅིག་བྱས་ན་འདི་འདྲ་ཡིན་འགྲོ། ལགས་སོ་ལགས་སོ། ད་དེ་ཡག་པོ་ སེམས་ལ་ཡིན་བ་རེད། ཤོབ་ཚ་ཚ་ད་དྲ་ནས་རེད། ད་དགེ་བཤེས་ཐོགས་མེད་ལགས་དེ་རེད། དེ་རིང་ད་དགའ་ལྡན་ཁྲི་པའི་གི་སྐོར་ལ་ད་དེ་རིང་བགྲོ་གླེང་བྱེད་འོང་དུས། ད་གནའ་སྔ་མོ་ཡིན་ན་ནག་ཤུག་ཟེར་ལབ་རེད། ད་དེང་སང་འབྲི་རུ་ཟེར་ལབ་རེད། ད་དེ་ལུང་པ་དེ་ནག་ཤུག་འབྲི་རུ་ཟེར་གཉིས་མ་ལབ་ན་གོ་བརྡ་འཕྲོད་ས་མ་རེད། 59 སྔོན་ལ་ནག་ཤུག་ལབ་རེད། དེའི་རྗེས་དེ་འབྲི་རུ་ལབ་རེད། ད་ནག་ཤུག་འབྲི་རུ་ལ་དགའ་ལྡན་ཁྲི་པ་ཕེབས་མྱོང་འདུག་དང་མི་འདུག་དགེ་བཤེས་ལགས། ད་དེ་ལུང་པ་དེ་འདྲ་ཅིག་ཕེབས་མྱོང་མེད་ན་ཨ་ནི་ཅིག་དངུལ་ཁང་ནང་ལ་དངུལ་རྩི་མཁན་དེའི་དེ་རེད་བསམ་འགྲོ། རེད་རེད། ད་ནག་ཤུག་འབྲི་རུ་ཟེར་ཡ་དེ་འབྲི་རུ་ཟེར་ཡ་དེ་ད་རྗེས་ནས་ཀྱི་གོ་ཡི་གེ་དག་ཆ་ཞེ་པོ་སླེབས་རོགས། ད་དེང་སང་མི་ཚང་མ་ཡི་གེ་དག་ཆ་ཡིན་ཟེར་ནས་སྤྱིར་བཏང་དེ་བི་རུ་ལབ་དེ་རེད། བི་རུ་ཟེར་དུས་ཚང་མས་གོ་གི་རེད་ད། ཨ་ནི་ཞང་ཞུང་པ་ཆོས་དབང་གྲགས་པ་ཨ་ནི་བི་རུ་བུདྡྷ་རྣམ་རྒྱལ་དཔལ་འབར་གླིང་ལ་གདན་ས་ཕྱག་བཏབ་ནས་མཁས་གྲུབ་རིན་པོ་ཆེ་གིས་ཨ་ནི་ཅིག་དུས་འཁོར་གྱི་བརྩམས་སྒྲུང་དང་ཨ་ནི་མངོན་རྟོགས་རྒྱན་དབུ་མ་ཐལ་འགྱུར་ལུགས་སུ་འགྲེལ་བའི་བརྩམས་སྒྲུང་ལ་སོགས་པའི་ཚང་མ་བརྩམས་ནས་དེ་ར་བཞུགས་ས་དེ་རེད། ཨ་ནི་ཞང་ཞུང་ཆོས་དབང་གྲགས་པའི་གི་གདན་ས་དེ་བི་རུ་ལ་ཡོད་རེད། ད་ནི་བི་རུ་ཞབས་དྲུང་ཟེར་ཡོངས་སུ་གྲགས་དེ་རེད། ཡིན་ན་ཡང་ད་དེང་སང་འབྲི་རུ་ཟེར་ཅིག་ལབ་རེད་བ། དེའི་སྒང་ལ་ར་ཏ་ཅིག་བརྒྱབ་དེ་ར་ཏ་ཞེ་པོ་ཐང་དེ་གོ་གི་ཡོད་མ་རེད། ད་དགེ་བཤེས་ལགས་བི་རུ་རེད་ཟེར་ལབ་དགོས་རེད། དེ་བར་ར་ཏ་དེ་འོ་དེ་རེད། དེ་ནས་ཨ་ནི་རྗེ་རིན་པོ་ཆེ་དངོས་སློབ་ཁྲི་སྟོན་མཛད་པའི་བླ་ཆེན་ཞིག་གི་ཡ་གྱལ་གུང་ཞི་དཔལ་ལྡན་དོན་གྲུབ་ཀྱི་སྤྱན་འདྲེན། ཨ་ནི་དང་པོ་ད་གུང་ཞི་དཔལ་ལྡན་དོན་གྲུབ་ནག་ཆུ་ལ་ཕེབས་པ་རེད། ཨ་ནི་དེའི་གི་སྤྱན་འདྲེན་སྟག་ཕུ་ཆོས་གྲགས་བཟང་པོ་ཕེབས་ཡོད་རེད། ད་བ་ཡི་དགའ་ལྡན་ཁྲི་པ་20ཐམ་པ་ཡིན་པ་ཡོད། ཁྲི་ཐོག་20པ་སྟག་ཕུ་ཆོས་གྲགས་བཟང་པོ་དགའ་ལྡན་ཁྲི་ལ་ཕེབས་པ་རེད། ཨ་ནི་ཞང་ཞུང་པ་ཆོས་དབང་གྲགས་པའི་སྤྱན་འདྲེན་ད་ལྟའི་གི་སྐུ་ཞབས་ཞབས་དྲུང་གི་སྐུ་གོང་མ་འདི་རྒྱུད་སྨད་བླ་མ་དབུ་མཛད་ལ་ཕེབས་ནས་ཨ་ནི་ད་ཅིག་དམ་ཅན་ཆོས་རྒྱལ་ཚུན་ཆད་ལ་གསོལ་ཐབ་གནང་ནས་སྐད་གྲགས་ཞེ་པོ་ཡོད་རེད་ད། ཡ་ཡ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་གཉིས་ཐུགས་རྗེ་ཆེ། ཨ་ནི་བགྲོ་གླེང་དཔེ་ཡག་པོ་ཆགས་སོང་། བཀའ་དྲིན་ཆེ། ཨ་ནི་རྗེས་མ་ ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ།